ཐུབ་ཡིན་ཟེར་ར། ཚེ་རིང་གཡང་འཛོམས་ཡིན་གསུངས་པ་ཅིག་ཡིན་ཟེར་འཚམས་འདྲི་ཞུ། རྣམ་པ་ཚོ་ད་ལྟ་འདི་ན་ཕེབས་ཡོད་མཁན་ཚང་མ་འདི་ཕར་ཚུར་ཤེར་བྱེད་ཤོག་རེ་བྱེད་ར། ཤེར་བྱེད་ཆ་རྐྱེན་ཡོད་ན། ལྷ་མོ་ལྷ་མོ་ནིའུ་ཡོག་ཟེར། ལགས་སོ་ལགས་སོ་ལགས་སོ། ནིའུ་ཡོག་རེད་ད། ཡེ་ཤེས་རྒྱལ་མཚན་བ་ཅིག་ཡིན་ཟེར་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། གསར་འགྱུར་ཡག་པོ་བཤད་རྒྱུ་ཡོད་དང་། ད་དེ་རིང་དངོས་གནས་ཡག་པོ་ཅིག་བཤད་ཡོད་ད་ཁྱེད་རང་ཚོ་ལ། འཇམ་དབྱངས་བཀྲ་ཤིས་བཀྲ་ཤིས་བདེ་ལེགས། དགེ་ལེགས་པ་སངས་འཚམས་འདྲི་ཞུ། དེ་རིང་ང་དངོས་གནས་གནས་ཚུལ་གལ་ཆེན་པོ་ཅིག་བཤད་ཡོད་ར། གལ་ཆེན་པོ་གཉིས་འདྲ་བོ་ཅིག་བཤད་དགོས་བསམ་སོང་། ད་ལན་ཚང་ཚེ་བཀྲ་ཅི་དང་ད་གནས་ཚུལ་མང་པོ་ཞེ་པོ་ཅིག་རེད་ར། ཟླ་བ་གཅིག་ཐད་གཏོང་སླེབས་མེད་པ་སོང་ཙང་གནས་ཚུལ་འདི་བར་གནས་ཚུལ་མང་པོ་བྱུང་ཡོད་ར། ད་ཡིན་ན་ངས་དེ་རིང་འདི་གནས་ཚུལ་དེ་ཆེ། ང་རང་ཚོ་བོད་གཞུང་དང་ད་དེ་འདྲས་དང་འབྲེལ་བ་ཡོད་པའི་ད་ང་ཚོ་ནང་ཁུལ་གྱི་ཆབ་སྲིད་མ་རེད་ར། བོད་གཞུང་དང་འབྲེལ་བ་ཡོད་པའི་གནས་ཚུལ། ཁ་སང་རྒྱ་མིའི་སོ་པ། ད་རྒྱ་མིའི་སོ་ཉུལ་བ་ཟེར་ན་རྒྱ་མིའི་སོ་པ་གཅིག་གིས་ཨ་ནི་ད་ཁོ་རང་ད་རྒྱ་མིའི་སོ་པ་ལས་ཀ་མཚམས་བཞག་བྱས། ཨ་ནི་ཁོ་རང་རྒྱ་མིའི་སོ་པ་བྱས་པའི་རིང་ག་ལ་ད་ག་རེ་ག་རེ་བྱས་པའི་ཆ་ཚང་འདྲ་བོ་ཅིག་ཁོ་རང་གིས་ད་རྒྱལ་སྤྱིའི་གི་གསར་ཁང་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྒང་ལ་ཁོ་རང་གིས་བཤད་འདུག་ར། འདི་ངས་ཁ་སང་ཆ་ཚང་ཞིག་བལྟས་པ་ཡིན། ངས་བལྟས་པ་མ་ཟད་ཐེངས་མ་གཉིས་བལྟས་པ་ཡིན། འོ་དེ་ངས་དེ་རིང་རྣམ་པ་ཚོ་ལ་སྙན་སྒྲོན་ཅིག་ཞུ་དགོས་བསམ་སོང་། ད་ང་རང་ག་ཚོད་ངེས་ཚོད་ཅིག་ཡོད། རྩ་བའི་གི་རྣམ་པ་ཚོ་དྲ་རྒྱ་སྒང་ལ་གཟིགས་པ་ཡིན་ན་སྐར་མ་45་གི་ལེ་ཚན་རེད་ཤག་ར། སྐར་མ་45་ལེ་ཚན་དེ་ད་ངས་གི་དེ་སྐར་མ་10་15་ཞིག་ནང་ལོགས་ལ་ཡང་བསྡུས་ནས་བཤད་དེ། དེ་ཅག་སེང་པོ་ཡིན་ནས་ད་འདི་མ་བཤད་རང་བཤད། གང་ཅི་རྒྱ་མི་སོ་པ་དེ་ཁོ་རང་གི་རྒྱ་མི་སོ་པ་བྱེད་པའི་བརྒྱུད་རིམ་ནང་ལ་ཡང་རྡ་རམ་ས་ལ་ལ་ཁོ་འགྲོ་སྐུ་མདུན་མཇལ་ཁ་ཞུས། ད་དེ་འདྲ་མང་པོ་བྱས་ཤག་དེ་ཚོ་གནས་ཚུལ་ཚང་མ་ཁོ་རང་གིས་མར་བཤད་ཡོང་གི་འདུག་འདི་སོང་ཙང་ད་ང་ཚོ་བོད་གཞུང་དང་བོད་གཞུང་ཟེར་ན་བོད་རྒྱལ་ཁབ་ཟེར་ན་མེ་ཏོག་ཚེ་ཆེན་འཚམས་འདྲི་ཞུ། མ་གཞི་ཡུན་རིང་ཡིན་ད། འབྲེལ་བ་ཆེན་པོ་ཆགས་ཡིན་དུས་འདི་རྣམ་པ་ཚོ་ད་དེ་ཐེ་ཚོམ་མ་ཡིན་པ་ཁ་སང་ཁེ་ཉིན་ང་ཅི་ད་ཁ་སང་དེ་རིང་འདི་བ་རྒྱལ་སྤྱིའི་གི་གསར་ཁང་མང་པོ་ནང་ལ་དེ་གནས་ཚུལ་དེ་བསྟན་བྱས་ད་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ར། ཚང་མ་བྱོན་པའི་བཀྲ་ཤིས་བདེ་ལེགས། མེ་ཏོག་སེར་ཆེན་ཡིན་བདེ་ལེགས་བཀྲ་ཤིས་ལགས་སོ་ལགས་སོ། ད་བྲེལ་ལ་ཡོད་རྒྱུ་ར་བཀྲ་ཤིས་བྲེལ་དུས་ཚོད་མེད་ཡིན་བདེ་ལེགས་མ་ཤི་ཁུ་ཚི་ཤི། འོ་འདི་རྣམ་པ་ཚོ་ལ་ངས་ཅིག་ཞུས་ན་བསམ་སོང་། འདི་ཨ་ནི་འདི་རྒྱ་མི་སོ་པ་འདི་ཁོ་རང་ག་འདྲས་ཐོག་མ་རྒྱ་མི་སོ་པ་ཆགས་སྟངས་དང་ཨ་ནི་ཁོ་རང་གི་ལས་ཀ་བྱེད་ས་གཙོ་བོ་དེ་ཕྱི་རྒྱལ་ལུང་པ་ནང་ལ་ལས་ཀ་བྱེད་ཀྱི་འདུག་དེ་ཡིན་དུས་ཨ་ནི་ཁོ་རང་ལ་རྒྱ་ནག་གཞུང་གིས་ད་མི་བསད་འདྲ་བོ་དེ་ནི་མི་གསུམ་ཁོ་རང་ལ་བསད་ཀྱི་ད་ལས་ཀ་ལས་འགན་སྤྲད་ཤག་ཁོ་རང་ལ། སོང་ཙང་དེའི་སྐོར་དེ་ངས་དེ་རིང་རྣམ་པ་ཚོ་ལ་ཅིག་ཞུས་ན་ད་ག་ཚོད་ངེས་ཐུབ་ཐུབ་ཅིག་ཨ་ནི་ང་རང་གི་དེ་བརྙན་ཐུང་དེ་ཆ་ཚང་ངེད་ཀྱི་ད་ལེ་ཚན་དེ་ཆ་ཚང་ངས་བལྟས་ཡོད་པ་སོང་ཙང་། བརྩོན་འགྲུས་འོད་ཟེར་ཆུ་ཚོད་2་པ་རེད་ཟེར། ལགས་སོ། ཆུ་ཚོད་2་པ་ནས་ཟིན་མ་དང་ང་ཡང་གཉིད་ལ་དཔེ་གལ་ཆེན་པོ་བརྩི་མཁན་དེ་འདྲ་ཡིན་རོ། དགོང་དག་ད་ཉིན་གུང་ཡིན་ན་དགོང་དག་གང་ལྟར་ཆུ་ཚོད་7་ཡིན་གཅིག་མིན་གཅིག་ང་ཉལ་དགོས་མཁན་དེ་འདྲ་ཡིན། ཆུ་ཚོད་7་མ་གཉིད་མ་ཁུག་ན་ད་བེད་ཁོ་རང་ཡོད། ཙི་ན་ཚན་རིག་པ་གི་གཉིད་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་ཚན་རིག་པ་ཡིན་ན་ཨེམ་ཆི་ཚོ་ཡིན་ན་ལབ་ཀྱི་འདུག་ཁ་ལག་ལུས་རྩལ་ག་རེ་རྩེ་ན་མ་རྩེ་གཉིད་མེད་ན་ཚར་ལབ་ཀྱི་འདུག་འཁྱམ་པོ་ལུང་རྟོགས་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། རྒན་བོ་ལ་སོང་ན། ད་དེ་རིང་ངེད་ཀྱིས་འདི་རྒྱ་མི་གི་སོ་པ་འདི་སྐོར་དེ་གནས་ཚུལ་འདི་ཅིག་རྣམ་པ་ཚོ་ལ་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཕན་ཐོགས་ཀྱི་རེད་བསམ་སོང་ར། ང་ཚོ་ནང་ཁུལ་གྱི་གནས་ཚུལ་ཚོ་ང་ཚོ་རྗེས་ལ་དུས་ཚོད་གཞན་པ་ཞིག་བཏོན་ནས་བཤད་ན་འགྲིག་གི་རེད། ངས་དེ་རིང་འདི་ད་ང་ཅི་ལྟ་བའི་ཡུན་རིང་པོ་བྱས་ནས་རྣམ་པ་ཚོ་ད་མི་105་སླེབས་ས་ཞིག་སོང་ཙང་རྣམ་པ་ཚོ་སླེབས་མཁན་ཚང་མ་ཡིས་ཕར་ཚུར་གང་མང་མང་ཤེར་བྱེད་བཞག་རོགས་གྱིས། དེ་རིང་གི་གནས་ཚུལ་དེ་ང་ཚོ་ཚང་མ་གི་གོ་ཡས་ཀྱི་གནས་ཚུལ་ཅིག་རེད། དེ་ང་སྤེན་པ་ཚེ་རིང་ལ་ཁ་བཏང་ཡས་དང་བློ་བཟང་སེང་གེ་ལ་བསྟོད་ར་བཏང་ཡས་དང་ཨ་ནི་ཅིག་དར་ནག་ལ་ཁ་བཏང་ཡས་དེ་འདྲའི་གནས་ཚུལ་སྐད་ཆ་བཤད་ག་རྩ་བ་ཡིན་ནས་སླེབས་མེད་ར། དེ་རིང་གི་གནས་ཚུལ་དེ་ང་གཙོ་བོ་དེ་ང་རང་ཚོ་བོད་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པ་དང་ང་རང་ཚོ་གི་དགྲ་བོ་རྒྱ་དམར་གཞུང་གིས་ཨ་ནི་འཛམ་བུ་གླིང་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཁོ་རང་ཚོ་གི་མ་དགའ་བའི་གི་མི་དེ་ཚོ་ལ་ཁོ་ཚོ་ག་ཚོད་སྡང་པོ་བྱེད་ཀྱི་ཡོད་མེད། དེ་འདྲའི་གི་གནས་ཚུལ་གལ་ཆེན་པོ་ཅིག་རྣམ་པ་ཚོ་མདུན་ལ་ཡོད་དུ་བཤད་ག་སླེབས་བསྡད་ཡོད། རྩ་བའི་འོ་འདི་འདྲའི་ད་ངས་ཐོག་མར་འདི་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་ད་མི་114་ཕེབས་ཟིན་པ་རེད་ཤག་ད་ང་ཚོ་ཕེབས་ཟིན་ད་འབྱོར་ཟིན་པ་རེད་ཤག་ངས་ཐད་གཏོང་ག་སོང་ཙང་ ཐོག་མ་དེ་ལ་ཡ་བསྟན་འཛིན་ལུང་རྟོགས་ངོ་དེབ་ཀྱི་ཐད་གཏོང་གཟིགས་མཁན། དངོས་སུ་ཐད་གཏོང་གཟིགས་མཁན་ཡིན་པ་ཡིན་ན་རེད། དེའི་རྗེས་སུ་ད་དྲ་རྒྱ་བརྒྱུད་ལམ་འདྲ་མིན་གྱི་ཐོག་ལ་གཟིགས་མཁན་སུ་དང་སུ་ཡིན་པ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ང་བར་ལམ་ཡུན་རིང་པོ་ཅིག་རྣམ་པ་ཚོ་མཉམ་དུ་ཐད་གཏོང་ལ་ཡོང་ཡ་གོ་སྐབས་བྱུང་མ་སོང་། ད་འདི་གཙོ་བོ་ང་རང་རང་གི་ཉོབ་ཏོ་དང་ལས་ཀའི་གི་བྲེལ་བ་རྐྱེན་པས་རེད་མ་གཏོགས་སུ་གང་གིས་ང་དེ་སྤེན་པ་ཚེ་རིང་གིས་ང་ལ་ཅིག་བཀའ་བཀྱོན་རེ་བཏང་བ་འདྲ་བོ་དེ་འདྲས་དང་། དར་ནག་གིས་ང་ལ་གནོད་སྐྱེལ་བ་འདྲ་བོ་དེ་འདྲས་དང་། ངའི་ནང་མི་ད་ཅི་ད་ང་ནང་མི་འདྲ་བོ་དེ་འདྲ་ཞེ་པོ་ཡོད་མ་ཁ་ད་ཆུང་བྱིས་པའི་དུས་ནས་ལོ་10་ནས་བཟུང་དགོན་པ་ལ་མི་ཚེ་སྐྱེལ་བའི་མི་སྦྱིན་པ་སོང་ཙང་ཨ་ནི་ང་ལ་ནང་མི་འདྲ་བོ་དེ་འདྲ་ཞེ་པོ་དེ་འདྲ་ཁྱེད་ཡོད་མ་རེད། པཱ་ལགས་བྱས་ཨ་མ་ལགས་བྱས་ཨ་ནི་ང་རང་གི་ད་དགེ་རྒན། ད་ནང་རྒྱུད་སྨད་ཀྱི་མཁན་རིན་པོ་ཆེ་ར་རྒན་ངག་དབང་སངས་རྒྱས་མཆོག་འདི་གསུམ་འདྲ་བོ་ད་ངའི་ནང་མི་བརྩི་དགོས་ར། འདི་ཤ་ད་ཤ་ང་རང་སྤུན་ཀྱག་ཆུང་ང་གཅིག་གཉིས་ཤོར་ད་དེ་ཚོ་མ་གཏོགས་གཞན་པ་ང་ཞེ་པོ་ཞེ་པོ་དེ་འདྲའི་མི་གཞན་པ་ནང་བཞིན་ཞེན་ཆགས་ཆེན་པོ་ཞེ་པོ་བྱེད་དགོས་ས་དང་ཁར་དགོས་ས་གི་ནང་མི་འདྲ་བོ་དེ་འདྲ་ང་ལ་ཁྱད་མེད་སོང་ཙང་། དེ་འདྲའི་གི་ཁྱད་དགག་བྱ་དེ་འདྲ་ཁྱད་མ་ད་གཙོ་བོ་ང་རང་གི་ལས་ཀ་རྐྱེན་པས་དང་། དེ་འདྲ་དེ་འདྲའི་འདྲ་བོ་བྱས་དུས་ཚོད་མ་བཏང་བ་བྱས་ནི། ད་ང་རང་གི་བསམ་བློ་གཙོ་བོ་འདྲ་བོ་དེ་ཐད་གཏོང་ག་དུས་ཡོང་པ་ཡིན་ན་ཏོག་ཙམ་ཉམས་ཞིབ་འདྲ་བོ་བྱས་བྱས་ཡོང་གི་ཡོད་ར། ག་ཟེར་ན་རྣམ་པ་ཚོ་མང་པོ་ཅིག་གིས་ཉན་གི་ཡོད་དུས་ཨ་ནི་རྣམ་པ་ཚོ་ལ་ལྟ་ཡ་ཅིག་ཨམ་ཅོག་ཉན་པ་ཙམ་མ་ཡིན་མིག་གིས་མཐོང་ཡ་ཡོད་པ་ཡིན་ན་གང་བཤད་པའི་སྐད་ཆ་དེ་རྣམ་པ་ཚོ་བློ་ལ་འཇུག་པ་ཅིག་དང་ཡོང་གི་ཡོད་སོང་ཙང་། ངས་ག་དུས་ཡིན་ན་སྐད་ཆ་མ་བཤད་སྔོན་ལ་ཉམས་ཞིབ་འདྲ་བོ་ཏོག་ཙམ་བྱེད་ཀྱི་ཡོད། བརྙན་ཐུང་འདྲ་བོ་དེ་འདྲ་དང་གནས་ཚུལ་འདྲ་བོ་དེ་འདྲ་ཚགས་པར་ནང་གི་གནས་ཚུལ་ཡིན་པ་ཡིན་ན་མིས་བཤད་པའི་སྐད་ཆ་ཡིན་པ་ཡིན་ན་ཡང་བརྙན་དེ་འདྲ་གོ་སྒྲིག་འདྲ་བོ་ཏོག་ཙམ་བྱས་བྱས། རྣམ་པ་ཚོ་གཉིས་ཡོང་དགོས་སོང་ཙང་ད་དེ་འདྲའི་དུས་ཚོད་མ་བཏང་བ་རེད། སོང་ཙང་ད་དེ་རིང་ང་ཡོང་དགོས་དོན་ནི་ཁ་སང་ཁེ་ཉིན་ང་འདུག་བ་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཚགས་པར་མང་པོ་ཅིག་ནང་ལོགས་ལ་ཡང་རྒྱ་ནག་གི་ཨ་ནི་ཅིག་སོ་པ་ཟེར་ན་ད་ཁོང་ཚོ་གི་འདི་ལབ་ཀྱི་འདུག Secret Agent ལབ་ཀྱི་འདུག Secret Agent ཟེར་ན་ད་གསང་བའི་གི་མི་སྣ་ཟེར་བ་ཅིག་རེད། བོད་སྐད་དུ་བསྒྱུར་བ་ཡིན་ན། དེ་འདྲའི་འཛམ་བུ་གླིང་ག་བ་ག་ས་ལ་རྒྱ་ནག་གི་གསང་བའི་མི་སྣ་དེ་འདྲ་བཏང་བྱས་ཨ་ནི་རྒྱ་ནག་གཞུང་ལ་ད་ཅིག་སྡུག་རི་ཉན་ཚེ་ད་སྡུག་རི་ཉན་ཚེ་སྐྱོན་བརྗོད་བྱེད་མཁན་དང་། ཨ་ནི་སྲིད་འཛིན་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱེད་མཁན་དང་། ཨ་ནི་སྲིད་འཛིན་ཞི་ཅིན་ཕིང་གི་ཁོ་རང་གི་ནང་མི་ལ་སྐྱོན་བརྗོད་བྱེད་མཁན་རིགས་སུ་གྱུར་བ་འདི་ཨ་ནི་རྒྱ་ནག་གཞུང་གིས་ད་མི་འདི་གས་དེ་གང་ལྟར་མེད་པ་བཟོ་ཡས་ཀྱི་ད་འབད་བརྩོན་འདྲ་བོ་ཅིག་རབ་དང་རིམ་པ་བྱེད་ཀྱི་ཡོད་ས་རེད་བ། ད་བྱེད་ཀྱི་ཡོད་ས་ད་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་དེའི་ཐོག་ལ་ད་ཅི་ད་ནམ་རྒྱུན་ནས་འཛམ་བུ་གླིང་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གི་རྒྱ་མིའི་གི་ཕྱི་རྒྱལ་ལུང་པ་ཕྱི་རྒྱལ་གྱི་ལུང་པ་ནུབ་ཕྱོགས་ལུང་པ་ནང་ལོགས་ལ་ཡ་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་བཏང་གི་འདུག་ད་གང་ལྟར་ཚོང་གི་ཐོག་ནས་ཤུགས་རྐྱེན་ཆེ་རུ་བཏང་ཡས། མི་འབོར་གྱི་ཐོག་ནས་ཤུགས་རྐྱེན་ཆེ་རུ་བཏང་ཡས་འདི་འདྲའི་མང་པོ་བྱེད་ཀྱི་ཡོད། རྣམ་པ་ཚོ་ཧ་གོ་གི་ཡོད་སོང་ཙང་། འཛམ་བུ་གླིང་ཚང་མ་དོ་སྣང་བྱེད་ཀྱི་ཡོད། ད་སྟབས་ལེགས་པ་ཅིག་ལ་ཁ་སང་ཁེ་ཉིན་ད་གནས་ཚུལ་འདི་བཏོན་ནས་ཉི་མ་གསུམ་ཙམ་ཕྱིན་སོང་ར། ད་ལྟ་ཨོ་སི་ཀྲི་ལི་ཡའི་གི་གསར་ཁང་སྐད་གྲགས་ཆེན་པོ་ཆེ་ཤོས་ཅིག་རེད། ABC ལབ་ཀྱི་འདུག ABC གི་ད་ལྟ་ཡུ་ཊུབ་དྲ་ཁོང་ཚོའི་གི་ད་ཡུ་ཊུབ་གི་ང་ཚོ་ཨིན་ཇི་ནང་ཅེ་ནལ་ལབ་ཀྱི་འདུག་བོད་པའི་ནང་ཅེ་ནལ་ལ་ག་རེ་ལབ་ཡོད་ན་ཤེས་མ་སོང་། ཡུ་ཊུབ་གི་དྲ་ཚིགས་འདྲ་བོ་ལབ་དགོས་ན་དྲ་རྒྱ་འདྲ་བོ་ལབ་དགོས་ན་ག་རེ་ལབ་དགོས་མགོ་ཚོས་མ་སོང་ར། གང་ལྟར། ABC གི་ཅེ་ནལ་ABC Depth ལབ་ཡོད། དེ་ནང་ལ་རྣམ་པ་ཚོ་གཟིགས་པ་ཡིན་ན། ཨ་ནི་རྒྱ་མིའི་གི་སོ་པ་གཅིག་ད་ཁོ་རང་སྔོན་མ་རྒྱ་མིའི་སོ་པ་ཡིན་པ་གང་ཤེས་ལ། ད་ཕྱིས་སུ་ཁོ་རང་རྒྱ་མིའི་སོ་པ་ལས་ཀ་དེ་མཚམས་བཞག་རྗེས་ད་གང་ལྟར་ཁོ་རང་སེམས་པ་ལ་མ་བདེ་བ་འདྲ་བོ་དེ་འདྲ་བྱུང་ཡིན་གྱི་ར། དེ་འདྲ་བྱུང་བྱས་ནི་ཁོ་རང་གིས་ABC གི་གསར་ཁང་ལ་ཡ་ཨ་ནི་གློག་འཕྲིན་ཨི་མེལ་ཅིག་བཏང་བྱས། ང་འདུག་སེ་བྱས་རྒྱ་མིའི་གི་སྔོན་མ་དེ་འདྲའི་ལས་ཀ་དེ་འདྲ་བྱེད་ཀྱི་ཡིན། ཁྱེད་རང་ཚོ་དེ་འདྲའི་ཐོག་ལ་གནས་ཚུལ་ཤེས་འདོད་ཡོད་པས། ཨ་ནི་ལ་དེ་འདྲའི་ཨི་མེལ་ཅིག་སླེབས། དེ་ནས་ABC གསར་ཁང་གི་མི་དེ་ལ་འབྲེལ་བ་བྱས་བྱས། ད་མི་དེ་གི་མ་ཨ་ནི་མི་དེ་གི་ཐད་གཏོང་ཟེར་ཐད་གཏོང་ད་ངས་ཤེས་ཀྱི་ཡོད་ལབ་པ་ར། ངས་ཡུ་ཊུབ་ཅེ་ནལ་ལ་ཡུ་ཊུབ་ཅེ་ནལ་དུས་ཀྱི་སྦྲང་ཆར་ལ། འོ་དེ་འདྲས་ཡིན་དུས་དེ་འདྲས་ཀྱི་ད་མི་གཅིག་སྐད་ཆ་བཤད་བཞག་པ་ཅིག་ད་ཁོ་རང་གི་མི་ཚེ་བརྒྱུད་རིམ་ནང་ལ་ག་འདྲས་བྱས་ནས་རྒྱ་མི་གི་སོ་པ་ཆགས་ཡིན་མིན་དང་། ཨ་ནི་རྒྱ་མི་གི་སོ་པ་ཆགས་ཡིན་མིན། དེ་ནས་ཁོ་རང་གི་རྒྱ་མིའི་སོ་པ་ཆགས་པའི་བརྒྱུད་རིམ་ནང་ལོགས་ལ་ཡ། ཨ་ནི་ལས་འགན་ག་རེ་ག་རེ་རྒྱ་ནག་གཞུང་གིས་ཁོ་ལ་བསྐུལ་ཡོད་མེད་རོ། བསྐུལ་ཡོད་མེད་དང་། ཨ་ནི་ལས་འགན་དེ་སྒྲུབ་པའི་སྐབས་སུ་ཨ་ནི་ཁོ་གིས་མི་དེ་ཚོ་ལ་ག་འདྲས་འབྲེལ་བ་བྱས་ཡོད་མེད། ཁོ་རང་གི་ལས་འགན་དེ་ཡང་ཆ་ཚང་བསྒྲུབས་ཡོད་མེད་རོ། ཨ་ནི་མཐའ་མ་མཐའ་མ་དེ་ལ་ཁོ་རང་གི་ལས་འགན་དེ་མཚམས་བཞག་ད་མཚམས་བཞག་ཟེར་ན། ལས་འགན་དེ་བཞག་ཚར་བའི་རྗེས་ལ་ཨ་ནི་ཁོ་རང་ལ་ཚོར་བ་ག་རེ་ཡོད་མེད་དང་། ཁོ་རང་གི་ལས་འགན་དེ་སྒྲུབ་པའི་སྐབས་སུ་ད་ཁོ་རང་གི་མི་དེ་འདྲ་ཐུག་ཡོད་རོ། དཔེར་ན་རྒྱ་ནག་གཞུང་གིས་ད་ཁོ་མི་བསད་ག་བཏང་ཡོད་དུས་ཁོ་རང་གི་ལས་འགན་སྒྲུབ་པའི་སྐབས་སུ་དེ་མི་དེ་ཐུག་པའི་སྐབས་ང་ཁྱོད་བསད་ག་ལེན་ལབ་གི་མ་རེད་བ། ད་ཡིན་ན་ཡང་ད་དེ་རིང་ཁོ་རང་གིས་ད་ལས་ཀ་ཚང་མ་མཚམས་བཞག་མགོ་བཏགས་ཚང་མ་ཞུས། ཁོ་རང་གི་གདོང་པ་དེ་མར་ཕྱི་ལོགས་ལ་བཏོན་ཚར་བའི་རྗེས་ལ་ཡ། ཁོ་རང་གི་སྔོན་མ་ད་སེར་ཁ་འགྲོ་ས་མི་དེ་ཚོ་མཉམ་དུ་ཁ་ཐུག་གདོང་གདོང་ཐུག་ཁོ་སྐད་ཆ་བཤད། སྐད་ཆ་བཤད་བཅུག་གི་འདུག་ས་གང་སྐད་ཆ་བཤད། ཨ་ནི་ཁོ་ཚོ་འཚོ་བ་ག་འདྲ་ཡོད་མེད། འོ་དེ་འདྲའི་གི་ལེ་ཚན་ཅིག་ཁ་སང་ངེད་ཀྱི་མིག་གི་མདུན་ནས་ཡ་མཐོང་སླེབས་སོང་ར། ད་ག་ནང་བཞིན་གྱི་ང་དོ་སྣང་ཤུགས་ཆེན་པོ་དང་པོ་ད་དོ་སྣང་ཤུགས་ཆེན་པོ་མ་བྱུང་། ཁ་སང་ན་མགོ་དེ་ལ་Chinese spy འདྲ་བྲིས་ད། Chinese spy ལབ་ན་རྒྱ་མི་གི་སོ་པ་ལོ་ཞིག་ལབ་པ་ད་ཚོ་ག་བ་ག་ས་འདུག་བ། ཡིན་ནའི་སྟབས་ལེགས་པ་ཅིག་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་བཞུགས་མཁན་བཀྲ་ཤིས་རྡོ་རྗེ། བཀྲ་ཤིས་རྡོ་རྗེ་ལགས་ཁོ་རང་གི་མཚན་ལ་བཀྲ་ཤིས་རྡོ་རྗེ་འཇུ་པ་འཇུ་པ་རེད་ཞིག་ངོ་དེབ་ནང་བྲིས་ཡོད། ཁོ་རང་གིས་ནི་ང་ལ་བརྙན་ཐུང་ཅིག་བཏང་བྱས་ཁོ་རང་ནང་ལ་འདི་ལྟ་དེ་གསུངས་སོང་གསུངས་སོང་ར། མཉམ་དུ་ལ་ཁོ་རང་ང་ལ་ཡ་ཨ་ནི་ད་ག་ལ་བ་སེམས་གསོ་འདྲ་ཞིག་བཏང་བྱས་ད་དངོས་གནས་ང་ཚོ་རྡ་རམ་ས་ལ་ཚོའི་ངོས་ནས་གཟབ་གཟབ་བྱེད་དགོས་ས་རེད་གསུངས་སོང་། ངེད་ཀྱི་དོ་སྣང་ཞིག་སླེབས་སོང་། ད་དངོས་གནས་འདི་ག་རེ་ཡིན་ན་བསམ་ས་ནི་ང་རང་གི་ཆ་ཚང་ཞིག་བལྟས་པས་འདི་ལྟ་དུས་ག་ལ་དངོས་གནས་ཡིན། ད་ང་ཚོ་དངོས་གནས་དོ་སྣང་བྱེད་དགོས་ཤིག་ང་ཚོ་ནམ་རྒྱུན་ནས་ད་རྡ་རམ་ས་ལ་ཡིན་པ་ཡིན་ན་རེད། ད་ཅིག་རྡ་རམ་ས་ལ་དགའ་ལྡན་ཕོ་བྲང་གི་ཡིན་པ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ཨ་ནི་ང་ཚོ་ནིའུ་ཡོག་ལ་ད་རྒྱ་ཀུན་དགའ་བཀྲ་ཤིས་ཡིན་པ་ཡིན་ན་རེད། ད་གང་ལྟར་རྒྱ་སྐད་བཤད་མཁན་དང་ཨ་ནི་དམིགས་བསལ་གྱི་ད་དབུ་མའི་ལམ་ལ་དབུ་མའི་ལམ་གྱི་ལངས་ཕྱོགས་ཟིན་ནས་ཕེབས་འགྲོ་མཁན་མང་པོ་ཞིག་རྒྱ་རིགས་དམངས་གཙོ་དོན་གཉེར་བ་ཟེར་ཡ་འདྲ་བོ་དེ་འདྲ་ཚིག་དེ་བེད་སྤྱོད་བཏང་བྱས་ཞེ་པོ་ཅིག་དགའ་བོ་བྱེད་ཀྱི་འདུག་སྐུ་མདུན་མཇལ་ཁ་གནང་དེ་ནས་མང་པོ་ཞིག་བྱེད་བསྡད་ཀྱི་འདུག་དེ་ཚོ་ཐོག་ལ་དངོས་གནས་ང་ཚོ་གཟབ་དགོས་ས་རེད་བསམ་བསམ་གྱི་ཚོར་བ་ཅིག་ད་ང་ལ་ཤུགས་ཆེན་པོ་ཞེ་པོ་བྱུང་། ཨ་ནི་ངས་སླེབས་པ་ཙམ་མ་ཡིན་པ་ང་རང་ངོས་ནས་ད་འདི་དངོས་གནས་ང་ཚོ་མང་ཚོགས་ཀྱི་ཡང་ཅིག་མང་ཚོགས་ཀྱིས་ཤེས་པ་ཡིན་ན་འདི་ཡག་པོ་ཡོང་ས་རེད་བསམ་ནས་ང་རང་གིས་འདི་ཐེངས་མ་གཉིས་བལྟས་པ་ཡིན་ར། ཐེངས་མ་གཉིས་བལྟས་བྱས་ད་ང་ཨིན་ཇི་ཡག་པོ་ཞེ་པོ་དེ་འདྲ་རེ་གང་ཡང་ཡོད་མ་རེད། གང་ལྟར་ཐེངས་མ་གཉིས་བལྟས་ཨིན་ཇི་མ་བཏང་བའི་སྐབས་ཚིག་མཛོད་ཚོ་ངོ་ངོ་བྱས་བྱས་ད་གལ་ཆེ་ཚོ་པར་རྒྱག་དགོས་པར་རྒྱག་བརྙན་ལེན་དགོས་བརྙན་ལེན་བྱས་གང་ལྟར་འདུག་བྱས་ད། དེ་རིང་ང་ཐད་གཏོང་དུ་སླེབས་ཡོད་ལ། འོ་འདི་ཞུ་ཡས་ད་ནི་མི་འདི་གིས་2016ལོ་ལ་མི་འདི་ཨ་ནི་རྡ་རམ་ས་ལ་ལ་མི་འདི་ཕྱིན་ཞེས་ཁོ་རང་གིས་ལབ་ན་ཁོ་རང་ལ་སྐད་བཏང་སོང་ཟེར་ལབ་ཀྱི། ད་སུས་སྐད་བཏང་མིན་ཁོས་གང་ཡང་ཤེས་ཀྱི་མི་འདུག་ར། ད་གང་ལྟར་ནམ་རྒྱུན་ང་ཚོ་རྡ་རམ་ས་ལ་ལ་རྒྱ་རིགས་དམངས་གཙོ་དོན་གཉེར་བ་འདི་འདྲ་སྐད་བཏང་ཡ་ལུགས་སྲོལ་འདི་འདྲ་འདུག་འོ་དེ་འདྲ་ཅིག་སྐད་བཏང་ཡིན་གྱི་ར། ཁོ་རྡ་རམ་ས་ལ་ལ་འགྲོ་ཨ་ནི་ཁོ་གིས་ཁོ་རང་སྐུ་མདུན་མཇལ་ཁ་དེ་འདྲ་ཞུས། དེ་འདྲ་བྱས་ཤག་སྐུ་མདུན་མཇལ་ཁ་ཞུས། ཨ་ནི་རྡ་རམ་ས་ལ་ལ་སྡེ་བ་བོད་གཞུང་གི་ད་ནམ་རྒྱུན་ད་རྒྱ་མི་དེ་འདྲ་སླེབས་ན་བོད་གཞུང་གི་འགྲེལ་བཤད་ཞེ་པོ་རྒྱག་གི་འདུག་ཁོ་ལ་རྒྱ་ཡིན་གྱི་ར། ཨ་ནི་ཁོ་རང་གི་འགྲེལ་བཤད་དེ་འདྲ་ཉན། ཁོ་རང་གི་ལབ་ཡ་བྱས་ན་འགྲེལ་བཤད་ཚང་མ་ཉན་རྒྱ་ནག་གཞུང་ལ་རྩིས་སྤྲད་ཡོད་ཟེར་ལབ་ཀྱི་འདུག་ར། རྒྱ་ནག་གཞུང་ལ་རྩིས་སྤྲད། ཨ་ནི་རྒྱ་ནག་གཞུང་གིས་ཡིན་ན་ཁོ་ལ་ཨ་ནི་བྱ་དགའ་གི་ཚུལ་དུ་རྒྱ་ནག་གཞུང་ཐུགས་མཉེས་པོ་ཞེ་པོ་བྱས། ད་ག་ན་དགའ་བོ་ཞེ་པོ་ཆགས། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ལ་ལས་འགན་འདི་ཨ་ནི་དེ་ནས་ཐའི་ལེན་ལ་ཁོ་ལས་ཀ་བྱེད་ག་བཏང་ཤག་འོ་དེ་འདྲའི་གི་གནས་ཚུལ་ཅིག་དེ་རིང་གི་རྣམ་པ་ཚོ་ལ་ཅིག་ཞུ་གི་ཡིན་རོ། རྣམ་པ་ཚོ་ཡག་པོ་བྱས་ནས་ད་གསན་རོགས་གནང་ལབ་དགོས་ན་གཟིགས་རོགས་གནང་ལབ་དགོས་ན། རྣམ་པ་ཚོ་དེ་ཧ་གོ་བའི་རྗེས་ལ་རྣམ་པ་ཚོ་ཕན་ཐོགས་ན་དེ་ང་ཚོ་བོད་པ་ཚང་མ་ཤེས་དགོས་ས་རེད་བསམ་ན་ནི་ཨ་ནི་མང་བ་བརྒྱུད་སྤེལ་གནང་བཞག་རོགས་བྱེད་རོ། དེ་འདྲས་ཅིག་དེ་རིང་ང་ཞུ་ག་བཅར་ཡོད་ཅེས་དེ་དང་དེའི་རྗེས་ལ་ནི་ང་མཉམ་དུ་ལ་ག་རེ་ཞུ་ཡོད་ཞུ་བ་ཡིན་ན། དེང་སང་ཨ་ནི་རྒྱ་མི་གི་ད་རྒྱ་མི་ཡིན་ན་ག་རེ་ཡིན་ཤེས་ཀྱི་མི་འདུག་གང་ལྟར་གདོང་པ་ནི་རྒྱ་རིགས་རང་རེད་ཤག་མིང་ལ་བོད་པའི་མིང་ཕྱེད་ཀ་བྱས་ཡང་མི་གཞན་པའི་མིང་དེ་འདྲ་བྲིས། ཕོ་གསར་ཅིག་ཁམས་དྭངས་མ་དེ་འདྲས་ངོ་དེབ་དང་ཨིན་སི་ཊ་གྷ་རམ་དང་བ་ལ་འཛུལ། ང་ཚོ་ཡུ་རོབ་ལ་བཞུགས་ཀྱི་བོད་པའི་ཨ་ཅག་ལགས་དེ་འདྲ་ཁ་ཤས་ཅིག་ལ་མགོ་སྐོར་བཏང་བྱས། ཡུ་རོབ་ཀྱི་པེ་ཤག་ཕོན་ཆེན་པོ་དེ་འདྲ་འཕྲོག་པའི་ལོ་རྒྱུས་དེ་འདྲ་འདུག་ལོ་རྒྱུས་ཟེར་ན་ནི་ཁོ་རང་གཉིས་ཕར་ཚུར་དྲ་རྒྱ་ནང་ལ་སྐད་ཆ་བཤད། བོད་པའི་ཨ་ཅག་ལགས་དེ་འདྲ་མཉམ་དུ་ལ་བརྩེ་བ་ཆགས། དགའ་བོ་བྱས། སེམས་ཐག་ཉེ་བོ་འདྲ་བོ་ཆགས། ཨ་ནི་ཨ་ཅག་ལགས་སྙིང་རྗེ། ཨ་ཅག་ནི་ཨ་ཅག་རང་རེད་བ། ཨ་ནི་པེ་ཤག་དེ་འདྲ་ཕ་གི་དེ་ལ་བསྐུར། དེ་འདྲའི་པེ་ཤག་ཤོར། འོ་དེ་འདྲའི་གི་གནས་ཚུལ་ཡང་ཞེད་སྣང་ཚ་བོ་ཟེར་ན་ང་ཚོ་ཚང་མ་གིས་ཧ་གོ་དགོས་ཡ་དེ་འདྲའི་འདུག་ག་ཟེར་ན་འདིའི་གནས་ཚུལ་འདི་ང་ལ་ཡུ་རོབ་ནང་ཡོད་པའི་བོད་པའི་ད་ང་ལུང་པ་ཚོ་ལབ་གི་མེད་ར། ཡག་པོ་མི་འདུག་དེ་མགོ་སྐོར་ཐེབས་པའི་གནས་ཚུལ་ཡིན་པ་སོང་ཙང་ལུང་པ་ལབ་ན་ཡང་ཧ་གོ་མ་རེད། སོང་ཙང་ཨ་ཅག་ལགས་དེ་འདྲས་ང་ལ་འབྲེལ་བ་བྱས་རྗེས་ཁོ་ཅིག་བསྟན་འཛིན་ལྷུན་གྲུབ་ཁྱེད་རང་ངོ་དེབ་སྒང་ལ་བསྟན་འཛིན་ཅིག་བཤད་ཐུབ་ན་ཡག་པོ། ང་དང་ང་འདྲ་མང་པོ་ཅིག་དེ་འདྲ་མགོ་སྐོར་ནང་ད་ལྟ་ཚུད་དེ་ཡོད་ཀྱི་རེད་ཟེར་གསུང་གི་འདུག་སོང་ཙང་། ངས་ཁོ་རང་ཚོ་ལ་ཡ། ད་ཁྱེད་རང་ཚོ་དེ་འདྲའི་འདྲ་བོ་གནས་ཚུལ་དེ་འདྲ་ནི་ང་ནམ་རྒྱུན་ང་རང་ངོ་དེབ་ཐད་གཏོང་མང་ཆེ་ཆབ་སྲིད་དང་འབྲེལ་བ་དེ་འདྲའི་བཤད་ཀྱི་མེད། ཁྱེད་རང་ཚོ་ནམ་རྒྱུན་དྲ་རྒྱ་སྒང་ལ་དེ་འདྲའི་བཤད་མཁན་དེ་འདྲ་འདུག་དེ་འདྲའི་བཤད་བྱས་ཁོ་རང་ཚོ་པེ་ཤག་བསགས་བསྡད་མཁན་དེ་འདྲ་འདུག་དེ་ཚོ་ལ་བཤད་ཐུབ་ན་ཡིན། ཁོ་ཚོ་ལ་སྤྲད་པ་ཡིན་ན་ཁོ་ཚོ་ལ་ཅིག་བཤད་བྱས་ར་ཁོ་ཚོ་ལ་པེ་ཤག་ཅིག་རག་འགྲོ་ལབ་ཡིན་ཏེ། ཨ་ནི་ཧ་གོ་མ་སོང་ཙང་ང་ལ་བཤད་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་ང་ནི་ངོ་དེབ་སྒང་ལ་བཤད་ན་པེ་ཤག་དེ་འདྲ་ནི་ཁྱེད་རག་གི་ཡོད་མ་རེད། ད་ཡིན་ན་ངས་བཤད་བཞག་འོ་ཞུ་བཞག་ཞུ་ཙང་། འོ་དེ་ཉིན་ད་དེ་རིང་གི་ང་གནས་ཚུལ་བཤད་དེ་དེ་ཚོ་གཉིས་འདྲ་བོ་ཅིག་ཡིན། དེ་རྣམ་པ་ཚོ་ལ་ངས་ཐོག་མའི་སྔོན་འགྲོ་གི་ཚུལ་དུ་ཁ་ཤས་ག་རེ་བཤད་ཡིན་པའི་ག་རེ་སླེབས་པ་དང་ངོ་དེབ་ཐད་གཏོང་སྒང་ལ་སླེབས་པ་དང་། དང་པོ་ཁོ་རང་བཀྲ་ཤིས་བདེ་ལེགས་དེ་འདྲ་ཁས་མ་བླངས་པ་ཡིན། དེ་རིང་ཅི་བཤད་ཨ་རོ་ཅི་བཤད་ཡོད་གསར་པ་ཅི་བཤད་ཡོད་འགྲོ་ལབ་དེ་ད་ཁོ་རང་ཚོ་ལ་འདི་ཅིག་ཞུ་གི་ཡོད། འོ་དེ་འདྲ་ཅིག་བྱས། ད་དེ་ངའི་གནས་ཚུལ་གྱི་འགོ་བཙུགས་ལ་མི་དེ་འདི་རེད། ད་རྒྱ་མི་གི་སྔོན་མ་རྒྱ་མི་གི་ཁོང་ཚོ་secret agency ཡིན་དོ། Secret agency རེད། ད་རྒྱ་ནག་གི་གསང་བའི་གི་བདེ་འཇགས་མི་སྣ་འདྲ་ཞིག་ལབ་དགོས་ན་གསང་བའི་མི་སྣ་འདྲ་ཞིག་ལབ་དགོས་ཀྱི་ར། རྒྱ་ནག་གི་གསང་བའི་མི་སྣ་མི་ཁོ་རང་པར་དེ་འདི་རེད་ར། རྣམ་པ་ཚོ་གཟིགས་དང་། དེ་ཕོ་གསར་སྐམ་པོ་མི་ཤེས་མཁན་ཞིག་ཏོ། ཁོ་རང་རེད། ཁོ་རང་གི་མིང་ལ་ཨེ་རིག་ཟེར་གི་འདུག་ཨེ་རིག་ཟེར་ལབ་གི། ད་ལྟའི་ཆར་ཁོ་ཨོ་སི་ཀྲེ་ལི་ཡ་ཡོད་རེད། ཁོ་རང་གི་ད་ལྟ་གནས་ཚུལ་ཚང་མ་མར་ཕྱིར་བསྒྲགས་བྱེད་ས་དེ་ཨོ་སི་ཀྲེ་ལི་ཡ་ལ་ཕྱིར་བསྒྲགས་བྱས་པ་རེད། སོང་ཙང་ད་ལྟའི་ཆར་ལ་ཁོ་རང་ཨོ་སི་ཀྲེ་ལི་ཡ་ཡོད་པ་བཅས་མི་དེ་འདུག་ཅི། ད་མི་དེ། ན་མི་དེ་གི་གནས་ཚུལ་དང་པོ་དེ་མར་ཕྱིར་བསྒྲགས་བྱེད་སྟངས་འགྲོ་དེ་ག་འདྲ་རེད་ཅེས་རྣམ་པ་ཚོ་ལ་ཞུས་པ་ཡིན་ན་ར། ཨ་ནི་དང་པོ་བྱུང་སྟངས་དེ་ད་འདུག་བྱུང་། གཟའ་ཟླ་བ་སྤྱི་ཟླ་བརྒྱད་པའི་གི་ཕྱི་ཚེས་21 2023ར། ཁོ་གིས་ད་ཨི་མེལ་ཅིག་བཏང་གི་ཡོད། ད་རྣམ་པ་ཨི་མེལ་ཅིག་ར། ཁོ་རང་གི་ཨི་མེལ་འདི་ABC གསར་ཁང་ལ་ཁོས་གི་གློག་འཕྲིན་ཟེར་ར་ཨི་མེལ་ཅིག་བཏང་ཅིག་ཨི་མེལ་ལ་ག་བྲིས་ཡོད་ལབ་ན། Dear ABC, how interested are you in certain overseas activities of the Chinese government? ཁྱེད་རང་ཚོ་རྒྱ་ནག་གཞུང་གིས་ཨ་ནི་ཕྱི་ལོགས་ལ་ཡ་རྒྱ་ནག་གི་གསང་བའི་མི་སྣ་མང་པོ་ཞིག་བཏང་བྱས་ལས་ཀ་འདྲ་མིན་ལ་བྱེད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཁྱེད་རང་ཚོ་གནས་ཚུལ་ཤེས་འདོད་ཡོད་པས་ལབ་ནས་ཁོ་རང་གིས་ཨི་མེལ་དེ་འདྲ་ཞིག་བཏང་ཡ། ཨ་ནི། I have worked for the Chinese government for a long time. ང་རྒྱ་ནག་གཞུང་མཉམ་དུ་ལས་ཀ་ཡུན་རིང་པོ་ཞེ་པོ་ཞིག་བྱས་པ་ཡིན། ཨ་ནི་ཁྱེད་རང་ཚོ་ཤེས་འདོད་ཡོད་ན། ཨ་ནི་ང་ལ་ཨི་མེལ་འདི་ལ་ལན་རྒྱག་ཤོག་ལབ་ཡོད་ད། ད་མི་གསར་ཁང་སྐད་གྲགས་ཆེན་པོ་དེ་ཚོ་དེ་ཚོའི་གནས་ཚུལ་མ་རག་ནས་སྒུག་བསྡད་ཡོད་རེད་བ། དེ་ཚོའི་གནས་ཚུལ་དམིགས་བསལ་གྱི་ད་རྒྱ་ནག་གཞུང་དང་འབྲེལ་གནས་ཚུལ་མ་རག་སྒུག་བསྡད་ཡོད་སོང་ཙང་ཁོང་ཚོ་ཡིན་དེ་ཡིན་ལབ་ཡོད་རེད་བ། ཡིན་དེ་འདྲ་ཡིན་དུས་ཨ་ནི། དེ་གནས་ཚུལ་དེ་ནི་ཁོ་རང་ལ་ཨི་མེལ་དེ་སླེབས་ཀྱི་འདུག་ཨི་མེལ་ད་ཨི་མེལ་ལ་ཁོ་ལ་ལན་སླེབས་ཡིན་པ་རེད་བ། འོ་དེ་འདྲ་ཡིན་དུས་ཁོ་རང་ལ་ཨི་མེལ་ལན་དེ་སླེབས་བྱས་ནི། ཨ་ནི་གསར་ཁང་དང་ཁོང་ཚོ་ཕར་ཚུར་སྐད་ཆ་བྱས་བྱས་ད་ཁོ་རང་གིས་ད་ཁོ་རང་གིས་གསར་ཁང་བ་ཚོ་ལ་སྒྲུང་བཤད་དགོས། ད་སྒྲུང་འགོ་ཚུགས་དགོས་ར། སྒྲུང་འགོ་དེ་ཁོ་རང་དང་པོ་རྒྱ་ནག་ལ་ཡོད་པའི་སྐབས་ནས་སྒྲུང་འགོ་ཚུགས། དེ་ཁོ་རང་ཆུང་ཆུང་སྐབས་ཀྱི་འདིར་བཤད་པར་ད་ལག་ཁྱེར་འདུག་ད། རྒྱ་མི་གི་ཡི་གེ་འདྲ་བོ་ནས་འདྲ་མི་འདྲ་དེ་ནས་ད་དེ་ངས་ཤེས་ཀྱི་མ་རེད། ཁོ་རང་དང་པོ་རྒྱ་ནག་ལ་བསྡད་དུས་ག་ལ་ཁོ་སྤྱིར་བཏང་མི་དེ་དམངས་གཙོ་དང་རང་དབང་དང་དྲང་བདེན་དང་དེ་འདྲས་ལ་ཁོ་རང་ཡང་མོས་པ་ཡོད་མཁན་མི་ཞིག་རེད་ཤག་ང་ཚོ་མི་ཟེར་མཁན་དེ་སྐྱེ་བ་ནས་སོ་སོ་མོས་པ་ཡོད་འདྲ་མི་འདྲ་དེ་འདྲས་འདུག་འོ་ཁོ་རང་མི་ཁོ་རང་ད་དང་པོ་ཁོ་སྔོན་མ་རྒྱ་ནག་ལ་ཡོད་དུས་ག་ལ་China Social Democratic Party ཟེར་ཚོགས་པ་དེ་འདྲས་ཞིག་འདུག་རྒྱ་ནག་ལ་སྔོན་མ། ཚོགས་པ། རྒྱ་ནག་ནང་ལ་དམངས་གཙོ་ཚོགས་པ་ཡིན་མིང་འཁྱེར་དེ་གའི་ཚོགས་པ་ཆུང་ཆུང་དེ་འདྲ་ཡོད་ས་རེད། ཡིན་བྱས་ད་ནུས་པ་མེད་རྒྱུ་དེ་འདྲ་ཡ། ཨོ་སྲོང་བཙན་སྒམ་པོ་གློག་འཕྲིན་ཟེར་ཨི་མེལ་གློག་འཕྲིན་ཟེར་གྱི་ཡོད་རེད་ཟེར་ཐུགས་ཆེ་ན། ཁོ་རང་ཚོགས་པ་དེ་ནང་ལ་སློབ་གྲྭ་ཕྲུ་གུ་ཡིན་པའི་སྐབས་ཁོ་ཚོགས་པ་དེ་ནང་འཛུལ་བསྡད་ད། ཚོགས་པ་དེ་ནང་འཛུལ་བསྡད་པའི་སྐབས་སུ་ཨ་ནི་ད་ཚོགས་པ་དེ་ནང་ཁོ་ལས་ཀ་བྱེད་ཀྱི་ཡོད་དུས་ད་རྒྱ་ནག་གཞུང་གི་ངོས་ནས་ཚོགས་པ་དེ་ལ་ལྟ་སྟངས་ག་རེ་འདུག་ལབ་ན། རྒྱ་ནག་གཞུང་ངོས་ནས་ཚོགས་པ་དེ་ཨ་ནི་ནུབ་ཕྱོགས་ལུང་པ་སྡེ་བ་ནས་ཨ་ནི་རྒྱ་ནག་གཞུང་གི་དམར་ཤོག་གཞུང་ནས་གཏོར་ཡས་ཀྱི་ཆེད་དུ་ཆེད་མངགས་ཨ་ནི་བཀོད་ཇུས་དང་བཀོད་སྒྲིག་དེ་འདྲ་བྱེད་ཀྱི་ཡོད་པ་བྱས་ན་རྒྱ་ནག་གཞུང་གིས་དེ་འདྲའི་འདྲ་ཞིག་ངོས་ལེན་བྱེད་ཀྱི་འདུག་ར། ཡིན་ནའི་ད་རྒྱ་ནག་གཞུང་གིས་འདི་རྦད་དེ་མ་གཏོར་བ་བྱས་འདྲ་བྱས་ནས་ཁོང་ཚོས་འདི་ལ་ད་ལྟ་སྲུང་ནན་པོ་འདྲ་བྱས་ནས་བཞག་བཞག་ཡོད་ས་རེད། ད་ཁོ་མི་འདི་འདི་གི་ཚོགས་མི་ཅིག་རེད་ཤག་ཁོ་འདི་གི་ཚོགས་མི་ཡིན་དུས་ག་ལ་ད་ཨ་ནི་ཉི་མ་གཅིག་རྒྱ་མི་གི་ཉེན་རྟོག་པ་དེ་འདྲ་བཞི་ལྔ་དེ་འདྲ་མི་སེར་དཀྱུས་མའི་གི་ཆས་གྱོན་བྱས་ཁོ་རྩ་ལ་སླེབས། ཨ་ནི་ཁོ་འཇུས། ཁོ་བཙོན་ཁང་ད་བཙོན་ཁང་ཟེར་ན་དྲི་རྩད་བྱེད་ག་ཁྲིད་འགྲོ་གི་འདུག་ར། ད་དྲི་རྩད་བྱེད་ག་ཁྲིད་འགྲོ་དུས་ཨ་ནི་དཔོན་པོ་ཚོ་ཁོ་ལ་ག་རེ་ལབ་ཡོད་ལབ་པ་ཡིན་ན། ང་ཚོ་ཁྱེད་རང་ག་རེ་བྱས་ནས་ཁྲིད་ཀྱི་ཡོད་པ་དེ་ཁྱེད་རང་ཧ་གོ་གི་ཡོད་ཀྱི་རེད་ཟེར་ར། ཁྱེད་རང་ག་རེ་བྱེད་ཀྱི་ཡོད་ག་རེ་བྱས་ཡོད་པ་དེ་ཁྱེད་རང་ཧ་གོ་ཡོད་ཀྱི་རེད། ཁོ་ཁྲིད། ཁོ་ལ་ཁྱེད་རང་ད་དུང་ད་ལས་ཀ་དེ་མུ་མཐུད་ནས་བྱས་པ་ཡིན་ན་ང་ཚོས་ཁྱེད་རང་བཙོན་ཁང་ལ་བླུགས་སྲིད་པ་རེད། ད་ག་ནང་བཞིན་ཁྱེད་རང་མི་ཚེ་ཁོ་རང་མེད་པ་བཟོ་སྲིད་པ་རེད། ཁྱེད་རང་ཡང་གར་སོང་ཆ་མེད་འགྲོ་སྲིད་པ། ད་ཁོ་ལ་ཞེད་སྣང་ཞེ་པོ་བསྐུལ་འདུག་ཁོ་ཆུང་ཆུང་རེད་ཤག་ལོ་20། ཁོ་རང་གི་ལབ་ཡ་བྱས་འདི་དུས་ལོ་22ཡིན་ཟེར་ལབ་ཀྱི་འདུག་ར། དེ་འདྲ་བྱེད་སྲིད་པར་སོང་ཙང་ཨ་ནི་རྒྱ་མིའི་གཞུང་མི་སྣ་དེ་ཚོས་ཁོ་ལ་གོ་སྐབས་ཅིག་སྤྲད་ཀྱི་འདུག་ད་ང་ཚོ་དབྱིན་ཇི་ནང་ཨོ་ཕར་ལབ་ཀྱི་འདུག་གོ་སྐབས་ཅིག་སྤྲད་ཀྱི་འདུག་ཡང་མིན་ན་ཁྱེད་རང་ད་ཁྱེད་རང་ང་ཚོ་ཡི་ཁྱེད་རང་ང་ཚོ་མཉམ་དུ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་པ་ཡིན་ན་ཨ་ནི་ཁྱེད་རང་ང་ཚོ་ཡི་གུ་ཡངས་བཏང་དགོས་ཟེར་ལབ་ཀྱི་འདུག་ར། ད་དེ་དུས་ཁོ་རང་ལོ་ཆུང་ཆུང་ཡིན་དུས་ད་ཞེད་སྣང་འདྲ་བོ་སྐྱེས་རོ། ལུང་རྟོགས་སྟག་མོ་ཚང་ལ་དྭགས་ཐུགས་རྗེ་ཆེ། ཁོ་རང་ག་ལབ་ཡོད་ལབ་ན། I was forced ང་ལ་ད་ག་འདྲ་བཙན་དབང་གིས་ལས་ཀ་བྱེད་བཅུག་སོང་ཅེས་ཁོ་རང་འདི་ལབ་ཡོད་ར། ད་ཁོའི་ལས་ཀ་དེ་ག་རེ་ཞིག་ལབ་དུས་ད་ཁོ་ཕྱི་རྒྱལ་ལུང་པ་ལ་འགྲོ། ད་ག་རེ་ཟེར་ན་ཁོ་རང་མི་དེ་དམངས་གཙོ་ལ་དགའ་བོ་ཡོད་པ་དང་རང་དབང་ལ་དགའ་བོ་ཡོད་པའི་གི་ཁོ་ལ་གཟུགས་བརྙན་ཅིག་ཁོ་ལ་ཡོད་པ་རེད་བ། ཁོ་ལ་གཟུགས་བརྙན་ཅིག་ཁོ་ལ་ཡོད་དུས་ཁོ་ལ་ད་ཕྱི་རྒྱལ་ལུང་པ་ལ་ཁོ་འགྲོ་བ་ཡིན་ན། ཁོ་ལ་འདི་ཡོད་དུས་ཁོ་ལས་ཀ་བྱེད་སྟབས་བདེ་ཡོང་གི་རེད་བ། ད་གང་ཟེར་ན་ད་ཕྱི་རྒྱལ་ལུང་པ་ལ་རྒྱ་ནག་གཞུང་ལ་མ་དགའ་མཁན་གྱི་ད་ཚོགས་པ་འདྲ་མི་འདྲ་ཡོད་རེད་བ། དེ་ཚོའི་མཉམ་དུ་ལ་མཉམ་ཞུགས་བྱེད་ལ་ཁོ་ཏོག་ཙམ་ལས་སླ་ཡོད་དུས་རྒྱ་ནག་གཞུང་ཁོ་བེད་སྤྱོད་བཏང་བྱས་ད་ཁོ་ཕྱི་རྒྱལ་ལུང་པར་བཏང་གི་འདུག་ཁོ་ཨོ་སི་ཀྲེ་ལི་ཡར་བཏང་གི་འདུག་ཨ་ནི་ཁོ་རང་གིས་ལབ་ན་ད་ང་མ་འགྲོ་བ་འགྲོ་ཐུབ་པ་རེད། ག་ཟེར་ན་ཁོ་ཚོ་ང་དེ་འདྲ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 ་བྱས་ཡོད་རེད། ང་མ་འགྲོ་བ་འགྲོ་ཐུབ་པ་རེད་ཟེར་ན་ཁོ་གི་ལས་ཀ་དང་པོ་དེ་ཨོ་སི་ཀྲེ་ལི་ཡ་ལ་བཏང་གི་འདུག་ར། ད་ཁོ་ཨོ་སི་ཀྲེ་ལི་ཡ་ལ་དུས་ཚོད་བཏང་ག་ཟེར་ཨོ་སི་ཀྲེ་ལི་ཡ་ལ་ཁོ་ཨོ་སི་ཀྲེ་ལི་ཡ་ལ་བཏང་གི་འདུག་ད་ཁོ་ཨོ་སི་ཀྲེ་ལི་ཡ་ལ་བཏང་ནས་ཨོ་སི་ཀྲེ་ལི་ཡ་ལ་ཁོ་ལས་ཀ་ག་ཟེར་ཨོ་སི་ཀྲེ་ལི་ཡ་ལ་མི་འདི་བསད་ག་འགྲོ་བཏང་གི་འདུག་མི་འདི་ཟེར། མི་དེ་མིང་ལ་ཨེ་ཌི་རིན་ལབ་ཀྱི་འདུག་ཨེ་ཌི་རིན་ལ་ཨེ་ཌི་རིན་ལབ་ཀྱི་འདུག་མི་དེ་ཨོ་སི་ཀྲེ་ལི་ཡ་ལ་བསྡད་ནས་ག་རེ་བྱེད་ལབ་ན་ཁོ་ཨོ་སི་ཀྲེ་ལི་ཡ་ལ་ཁོ་ཡུ་ཊུབ་པར་རེད་ཤག་ལ། སྤྱིར་བཏང་ཁོ་རང་རྒྱ་ནག་ནས་ཚུར་ད་བྲོས་སླེབས་ཡོད་དེ་འདྲ་བྱས། ཁོ་རང་ཨོ་སི་ཀྲེ་ལི་ཡ་ལ་ཁོ་རང་དང་ཁོ་རང་སྐྱེ་དམན་བྱས་འདུག་བྱས་བསྡད། ཨ་ནི་ཁོ་རང་གིས་ད་རྒྱ་ནག་ཡུ་ཊུབ་དེ་འདྲའི་ནང་ལོགས་ལ་ཁོས་ད་རྒྱ་ནག་གཞུང་ལ་ཅིག་ཞི་ཅིན་ཕིང་གི་སྲིད་ཇུས་འགྲིག་གི་མེད་པ་དང་། ཨ་ནི་ཞི་ཅིན་ཕིང་གི་བུ་མོ་འདི་ཚོ་ག་པར་ག་པར་ཡོད་མེད་དང་། ཞི་ཅིན་ལ་སྤུ་གུ་ག་ཚོད་ཡོད་མེད་དང་། ད་ཞི་ཅིན་ཕིང་གི་སྐྱེ་དམན་དང་། ད་གང་ལྟར་མ་ལྟར་དེ་འདྲའི་ཐོག་ལ་ཁོ་གིས་ནམ་རྒྱུན་བརྙན་ཐུང་འདྲ་མི་འདྲ་དེ་འདྲ་བཟོས་བསྡད་ཀྱི་ཡོད་ས་རེད་རོ། འདི་ག་ཁོ་རྒྱ་མི་སྐད་རྒྱག་གི་རེད་བ། ད་རྒྱ་ནག་སྐད་རྒྱག་དུས་སྐབས་ལ་རྒྱ་མི་མང་པོ་ཅིག་གིས་ལྟ་ཐུབ་ཀྱི་རེད་བ། སྙོབ་ཐུབ་ཀྱི་རེད་བ། ད་ང་དཔེར་ན་ང་འདྲ་བོ་ཅིག་བོད་སྐད་ནང་ག་ཚོད་བཤད་པ་ཡིན་ན་འདི་ཞེ་པོ་ཞེ་པོ་རྒྱ་ནག་སྙོབ་ཡས་གང་ཡང་ཡོད་མ་རེད་བ། དམིགས་བསལ་བོད་ནང་སྙོབ་ཀྱི་མ་རེད། ད་ཁོ་འདྲ་བོ་ཅིག་གིས་བཤད་ཡོང་དུས་རྒྱ་མི་མང་པོ་ཞེ་པོ་ཞིག་སྙོབ་འགྲོ་གི་རེད། མི་དེ་མིང་ལ་ཨེ་ཌི་རིན་ལབ་ཀྱི། ད་ཁོ་བསད་ག་ད་ད་ལྟ་ཨི་རིག་ལབ་ཡ་ཞིག་ད་འདི་ཨོ་སི་ཀྲེ་ལི་ཡ་ད་རྒྱ་མི་གིས་ཁོ་ཨི་རིག་ལབ་དེ་ཨོ་སི་ཀྲེ་ལི་ཡ་ལ་ཨེ་ཌི་རིན་བསད་ག་བཏང་འདུག་ད་ཁོ་ཨེ་ཌི་རིན་བསད་ག་སླེབས་དུས་ད་ངས་རྣམ་པ་ཚོ་ངས་དེ་ཚོ་བཤད་ཡ་ཚང་མ་རྒྱ་ག་ཟེར་ན་ངས་ཀྱིས་དེ་ན་ABC་གི་ཁོ་ཚོ་ཌོ་ཀུ་མེན་ཊི་དངོས་བྱུང་གི་ལེ་ཚན་ཅིག་བཟོས་བཞག་ཡོད། ད་དངོས་བྱུང་གི་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་ལེ་ཚན་ཅིག་བཟོས་བཞག་ཡོད་ལ། དེའི་གཞི་ས་ངས་ཤེས་ཀྱི་ཡོད་རེད། ད་དེ་མ་གཏོགས་ངས་དེ་བར་ལ་ཡང་ང་ཚོ་སྒྲོ་བཏགས་ཟེར་ཞུ་དེ་ཡང་རྩ་བ་ཉིད་ནས་ཡོད་མ་རེད་ད་ར། དབྱིན་ཇི་ཤེས་མཁན་ཚོ་ངས་དེ་ལྟ་ཚར་བའི་རྗེས་ལ་ནི་རྣམ་པ་ཚོ་ABC་གི་དེ་དྲ་ཚིགས་སྒང་ཕེབས་པ་ཡིན་ན་རྣམ་པ་ཆ་ཚང་ལྟ་ཡ་ཡོད་རེད། དེ་འདྲ་ཡིན་དེ་ངས་ཀྱི་དེ་རྟོག་བཟོ་འདྲ་བོ་དེ་འདྲ་གང་ཡང་མ་རེད། ད་ཁོ་ཨོ་སི་ཀྲེ་ལི་ཡ་ཨེ་ཌི་རིན་ལ་བསད་ག་བཏང་གི་འདུག་ཨེ་ཌི་རིན་བསད་ག་བཏང་དུས་ག་ལ་ཨེ་ཌི་རིན་ལབ་མི་དེ་ཁོ་རང་ཨོ་སི་ཀྲེ་ལི་ཡ་ལ་ད་ལས་ཀ་ག་རེ་བྱེད་ཡོད་མེད་ཤེས་ཀྱི་མི་འདུག་གང་ལྟར་ཡུ་ཊུབ་པར་ཅིག་རེད་ཤག་ཁོ་རང་སྐྱེ་དམན་ཅིག་ངས་གོང་དུ་ཞུས་པ་ནང་བཞིན་ཅིག་ད་ཁོ་རང་ལ་ཚོར་སྣང་ག་རེ་འདུག་ལབ་ན། རྒྱ་ནག་གིས་ཁོ་རང་ལ་ག་དུས་ན་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པའི་ཁོ་ཚོར་བ་ཅིག་ཁོ་ལ་འདུག་ག་ཟེར་ན། ཁོའི་ནང་གི་གཡས་གཡོན་དུ་བ་ག་དུས་ཡིན་ན་ཡང་། ག་དུས་ཡིན་ནའི་མི་དེ་འདྲས་ཀྱིས་ད་ཁོའི་ནང་ལ་ཡ་ལྟ་རྟོག་འདྲ་བོ་སྲུང་མཁན་འདྲ་བོ་དེ་འདྲ་ག་དུས་ཡིན་ན་ཁོའི་ནང་གཡས་གཡོན་དུ་རྒྱ་མི་འདྲ་བོ་དེ་འགྲོ་བསྡད་ཡོད་ས་རེད། ཉི་མ་རྟག་པར་ཅིག་ཁོའི་ནང་ཕྱི་ལོགས་ལ་མོ་ཊ་འདྲ་མོ་ཊ་ཉི་མ་ཉི་མ་མོ་ཊ་བརྗེ་པོ་རྒྱབ་ཅིག་མི་འདྲ་མི་འདྲ་དེ་འདྲ་སླེབས་བསྡད་མཁན་འདྲ་བོ་དེ་འདྲ་ཡོད། མཚམས་མཚམས་ཁོའི་ཕྱི་ལོགས་མགོ་བདེ་བ་ལ་རྡོ་གཞུ་མཁན་འདྲ་བོ་དེ་འདྲ་རྟག་པར་ཁོ་ལ་ཡོང་གི་འདུག་ཁོ་རང་ལབ་ཀྱི་འདུག་དེ་མ་གཅིག་ཡང་ཕྱི་ལོགས་ལ་སྒོ་རྡུང་མཁན་འདྲ་བོ་དེ་འདྲ་སླེབས། ཡང་ཁོ་མར་ཐོན་འགྲོ་དུས་ཡང་ཕྱི་ལོགས་ལ་མི་སུ་གང་མེད་པ་དེ་འདྲ་བྱུང་ཤག་ཁོ་རང་། དེ་མ་གཅིག་ཨེ་ཌི་རིན་ལབ་དེ་ཚོང་ཁང་ཆེན་པོ་ཞིག་ནང་ལ་ཉོ་ཆ་རྒྱག་ག་འགྲོ་དུས་སྐབས་ལ་ནི་རྒྱ་ནག་གདོང་པ་ལ་རས་གྱོན་མཁན་མི་ཞིག་ད་ཁ་རས་གྱོན་མཁན་མི་དེ་འདྲ་ཁ་ཤས་ཤིག་ཁོ་ལ་མུར་རྫོག་དེ་འདྲ་གཞུས་དེ་འདྲ་བྱུང་ཤག་ཁོ་ལ་ཡོ། བྱུང་ཤག་ཡིན་ན་ཡང་ད་ཁོ་དེ་དུས་ཁོ་སྣ་ཁུག་དང་དེ་བ་ལ་མང་པོ་ཞིག་རྨ་བཟོས་ཤག་རྨ་བཟོས་ན་ཁོ་བསད་ད་དེ་འདྲ་ད་ཁྱེད་ཐུག་མི་འདུག་འོ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་ད་ལྟ་ཨེ་རིག་ཁོ་རང་གི་ལབ་ཡ་བྱས་ན་ཨ་ནི། དེ་ནས་ཁོ་གིས་ད་མི་དེ་ད་ལྟ་ཨེ་ཌི་རིན་ལབ་ད་ཁོ་ལ་ཉེས་རྡུང་དེ་རག་རོ། ཉེས་རྡུང་དེ་རག་དུས་བ་ལ་ད་ཁོ་གཞི་ནས་ཨ་ནི་ཁོས་གིས་ཨོ་སི་ཀྲེ་ལི་ཡ་གི་ཉེན་རྟོག་པ་ལ་ཡ་ཞུས་བྱས་རོ། ཨོ་སི་ཀྲེ་ལི་ཡ་ཉེན་རྟོག་པ་ལ་གནས་ཚུལ་ཚང་མ་ཞུས། ཨ་ནི་ད་ཉེན་རྟོག་པས་གིས་ད་དོ་སྣང་ཅིག་བྱེད་ཀྱི་རོ། གལ་མ་བྱེད་པ་ལ་ཉེན་རྟོག་པ་ལ་ངའི་སྲོག་ལ་ཉེན་ཁ་འདུག་ལབ་ན་ཉེན་རྟོག་པས་ཁས་ལེན་མ་རོ། ད་འགྲོ་སྟངས་ར་འཛམ་བུ་གླིང་ག་བ་ཡིན་ན་ད་ཁོ་ལ་དངོས་སུ་ཁོ་རང་ད་རྒྱ་མི་གི་མི་གདོང་པ་རས་ཁ་རས་གྱོན་མཁན་དེ་འདྲ་ཁོ་ལ་ཞུས་པ་སོང་ཙང་། ཨ་ནི་ཁོས་གནས་ཚུལ་ཆ་ཚང་ཅིག་ཨོ་སི་ཀྲེ་ལི་ཡ་ཉེན་རྟོག་པ་ལ་ཞུས་རྗེས་ད་ཁོ་ཨོ་སི་ཀྲེ་ལི་ཡ་ཉེན་རྟོག་པས་ད་ཁོ་ལ་དེ་བདེ་འཇགས་ཀྱི་འགན་དེ་ཁོ་ཚོས་འཁྱེར་འགྲོ་གི་འདུག་བདེ་འཇགས་འགན་འཁྱེར་དུས་སྐབས་ལ་ད་ཨེ་རིག་ལབ་ཡ་མི་དེ་ཚོ་ཨ་ནི་དེ་ཅིག་ད་ཁོ་རྩ་ལ་བྲོས་ཡ་དེ་ད་ཐག་རིང་དུ་འགྲོ་ཤག་རོ། འདི་ཅིག་འགྲོ་ཤག་ད་འདི་ཨོ་སི་ཀྲེ་ལི་ཡ་ལ་གནས་ཚུལ་ད་སོང་ཙང་ཨོ་སི་ཀྲེ་ལི་ཡ་ལ་ཁོ་ཚོ་སག་སེ་སི་ལབ་དང་ལམ་ལྷོང་ཕྱིན་མི་འདུག་ད་ཨེ་ཌི་རིན་ལབ་ཟེར་འདི་གཅིག་ད་དེ་ཙམ་མ་ཡིན་པ་ཨེ་ཌི་རིན་ད་རྒྱ་ནག་གཞུང་གི་ངོས་ནས་ཨེ་ཌི་རིན་འདི་ད་ཟེར་ཡི་གླགས་མ་ཁེལ་བའི་སྐབས་སུ་ད་རྒྱ་ནག་གཞུང་གིས་ག་རེ་བྱས་ཤག་ལབ་ན། ཨེ་ཌི་རིན་གྱི་སྐྱེ་དམན་ཞིག་ཡོད་རེད་བ། སྐྱེ་དམན་དེ་གྲོད་ཁོག་ལ་སྤུ་གུ་འདུག་གྲོད་ཁོག་ལ་སྤུ་གུ་ཡོད་པ་ཡིན་ན་ཡང་རྒྱ་ནག་ནས་ད་ཨེ་ཌི་རིན་ནང་ནས་ཨ་ནི་ཨེ་ཌི་རིན་ལ་ཁ་པར་སླེབས། སྐྱེ་དམན་དེ་ལ་ཁ་པར་སླེབས་བྱས། ཁྱེད་རང་པཱ་ལགས་ད་ལྟ་ཛ་དྲག་གི་ཨ་ནི་མྱུར་སྐྱོབ་ཛ་དྲག་གི་ཐོག་ནས་མྱུར་སྐྱོབ་སྨན་ཁང་ནང་ལ་ད་ལྟ་ཨ་ནི་མྱུར་སྐྱོབ་བྱེད་བཞིན་པ་ཡིན། ཧར་ཊི་ཨེ་ཊེག་ལ་ད་ག་འདྲ་སྙིང་རྩ་འགག་པ་ཟེར་ན་ག་རེ་ལབ་ཡོད་ན། དེ་འདྲ་བྱེད་བཞིན་པ་ཡིན། ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་རྒྱ་ནག་ལ་ཕར་ལོག་དགོས་ཡོད། ད་ག་འདྲ་དེ་འདྲས་ཀྱི་ཨེ་ཌི་རིན་གྱི་སྐྱེ་དམན་དེ་ལ་མོ་རང་ནང་ནས་ཁ་པར་སླེབས་ཤག་ ད་ཁ་པར་སླེབས་དུས་ག་ལ་ད་དངོས་གནས་ད་སྤྱིར་བཏང་རྒྱ་མི་དེ་ཚོ་ཡང་ནང་མི་དཔེ་བརྩེ་དུང་ཆེན་པོ་འདུག་ཁ་ཤས། ཨ་ནི་དེ་འདྲ་ཡིན་དུས་མོ་རང་འདིར་ཤག་ཨོ་སི་ཀྲེ་ལི་ཡ་གི་མི་སེར་རེད་དོ། ཁོ་ད་མ་རེད་ཤག་དེ་འདྲ་ཡིན་དུས་ད་མོ་རང་ཕར་རྒྱ་ནག་འགྲོ་གི་འདུག་མོ་རྒྱ་ནག་ཁོ་རང་ཚོ་ལུང་པ་ལ་ལོག་འགྲོ་དུས་ག་ལ་ཡ་མོ་རང་པཱ་ལགས་ཨ་མ་ལགས་ཚོ་དཔེ་ཐང་ཐག་ཆོད་ནང་ལ་རྐུབ་བཀྱག་ཁ་ལག་ཟ་སྐད་ཆ་བཤད་ཊི་ཝི་དང་བསྡད་དེ་ཤི་ཡ། མོ་ཧང་འགྲོ་བསམ་གི་ད་མོས་ཤེས་ནི་ཧ་གོ། ད་དེ་རྒྱ་ནག་གཞུང་གིས་ད་ངའི་ཁྱོ་ག་དེ་བསད་ཆེད་དུ་ད་ལག་མ་ཁ་སོང་ཙང་ཁོ་ཚོས་ཀྱི་ད་གཉིས་བཙུགས་བྱས་འདི་ནང་ང་བེད་སྤྱོད་བྱེད་ཀྱི་ཡོད་ས་རེད་བསམ་མོ་ཚོར་བ་དེ་སླེབས་ཀྱི་འདུག་ད་དེ་སླེབས་དུས་ག་ལ་ནི་ཁོ་ཚོའི་གི་ནང་མི་དེ་ཚོ་གིས་མོ་ལ་བསླབ་བྱ་མང་པོ་རྒྱག་གི་འདུག་ར། ད་ཁྱེད་རང་ཕར་མ་འགྲོ། ཁྱེད་རང་བསྡད་བསྡད་ན་ཡག་གི་རེད། ཨ་ནི་ཁྱེད་རང་ཁྱོ་ག་དེ་འདིར་ད་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ད་ཅིག་ངན་ལབ་མང་པོ་ཞིག་བརྒྱབ་ཤག་ཡིན་ན་མོས་ཀྱི་རྩ་བ་ཉིད་ནས་ཁས་ལེན་གྱི་མི་འདུག་ད་ག་ནང་བཞིན་རྒྱ་ནག་གཞུང་གི་ངོས་ནས་ནི་མོ་ལ་ཡ་ཁྱེད་རང་ག་འདྲ་བྱེད་ན་མ་བྱེད་ག་འདྲ་ཁྱོ་ག་ཚུར་རྒྱ་ནག་ལ་ཚུར་འཐེན་ཡས་ཀྱི་ད་ག་འདྲ་སྐད་བཏང་ཡས་ཀྱི་འབད་བརྩོན་བྱེད། ག་ཚོད་རྒྱ་ནག་ནང་ལ་སླེབས་ཚར་བ་ཡིན་ན་ད་རྒྱ་མི་གཞུང་ལག་པ་རེད་བ། མི་བསད་གཏུབ་ག་རེ་བྱེད་མི་ཁོ་སོ་སོ་ལག་པ་རེད་བ། ད་ཕྱི་རྒྱལ་ལུང་པ་ལ་མི་བསད་གཏུབ་ཁག་པོ་རེད་ད། ཨོ་དེ་འདྲ་ཡིན་དུས་སྐྱེ་དམན་དེ་ལ་ཡང་རྒྱ་ནག་གཞུང་གིས་སློབ་གསོ་མང་པོ་བརྒྱབ་བྱས་ཁྱེད་རང་ཁྱོ་ག་ང་ཚོ་ལུང་པ་ལ་ཚུར་འཐེན་རྒྱ་ནག་གཞུང་ལ་རྒྱ་ནག་ད་རྒྱ་ནག་ནང་ལ་ཚུར་སྐད་བཏང་ཐུབ་པ་ཡིན་ན། ང་ཚོའི་ངོས་ནས་ཁྱེད་རང་མི་ཚེ་ནང་ལ་འགན་འཁྱེར་གྱི་ཡིན་ས་ཆ་ག་རྔན་པ་ག་རེ་ཡིན་ན་ད་གང་ལྟར་ཞེ་པོ་ཅིག་སྤྲད་ཀྱི་ཡིན་ལབ་བྱས་དེ་འདྲའི་གི་ད་བསླུ་བྲིད་བྱེད་ཀྱི་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་ར། ཡིན་པ་ཡིན་ནའི་ད་གང་ལྟར་མོ་རང་གྲོད་ཁོག་ལ་སྤུ་གུ་ཡོད་པ་དེ་ཙམ་མ་ཡིན་པ་རྒྱ་མིས་ག་ལ་ཞིག་ལབ་ན་ཁྱེད་རང་གི་གྲོད་ཁོག་སྤུ་གུ་དེ་མར་བཀོག་ཤོག་དེ་འདྲའི་ཡིན་གྱི་ལབ་འདུག་ད། ལབ་ཤག་མོ་རང་གིས་དེ་ན་གསལ་པོ་ལབ་ཀྱི་འདུག་ར། དེ་འདྲ་ལབ་སོང་། མོ་རང་གི་བསམ་ཡུལ་ལས་འདས་པ་དེ་འདྲ་བྱུང་སོང་ད། དང་པོ་སྤུ་གུ་མ་ཆགས་པའི་དཀའ་ལས་ཅིག་བྱུང་སོང་། དེ་ཡང་སྤུ་གུ་ཅིག་ཆགས་པ་དེ་ཡང་དེ་འདྲ་བཀོག་ད་ལབ་ཀྱི་བསམ་མ་སོང་ནས་དེ་འདྲ་བྱུང་སོང་། ད་གང་ལྟར་མཐའ་མ་དེ་ལ་མོ་རང་གང་ལྟར་འབད་བརྩོན་བྱས་བྱས་རྒྱ་ནག་ནས་ཚུར་སླར་ཡང་ཨོ་སི་ཀྲེ་ལི་ཡ་ཚུར་ལོག་ཐུབ་ཀྱི་འདུག་དེ་གི་གནས་ཚུལ་གཅིག་འདུག་དེ་ནས་གནས་ཚུལ་གཅིག་ག་འདུག་ལབ་ན་ད་དེའི་རྗེས་ལ་ཨི་རིག་ལབ་མི་དེ་ལ་ཡ་ཨ་ནི་རྒྱ་ནག་གི་ལས་ཀ་གཉིས་པ་དེ་ག་འགྲིག་ལབ་ན། ཁོ་ཁམ་བོ་ཌི་ཡ་ཟེར་ལུང་པ་ཞིག་ཡོད་ར། དམར་ཤོག་རྒྱབ་འདི་ནང་ལ་ཁོ་བཏང་གི་འདུག་དམར་ཤོག་ལ་ཁམ་བོ་ཌི་ཡ་ལ་བཏང་བྱས་ལས་ཀ་དེ་ཡང་མི་གཞན་པ་ཅིག་ཟེར་ཞིང་ཡང་མི་ཅིག་འདུག་ཀར་ཊུ་ནིསི་ལབ་ར། ང་ཚོ་ཀར་ཊུན་ལ་བོད་པའི་གི་ཟུར་ཟའི་རི་མོ་འདྲ་ཞིག་ལབ་ཀྱི་འདུག་ཟུར་ཟའི་རི་མོ་བྲིས་མཁན་ཅིག་ཀར་ཊུ་ནིསི་ཅིག་འདུག་ར། ཀར་ཊུ་ནིསི་དེ་མི་དེ་འདིར། མི་འདི་འདྲ་ཞིག་ཏུ་རྣམ་པ་ཚོ་གཟིགས་དང་ར། མི་རྫིག་པོ་ཞིག་དང་། མི་འདི་ཀར་ཊུ་ནིསི་ཞིག་ར། ཁོ་གིས་ད་ཀར་ཊུན་དེ་འདྲའི་འདྲ་བོ་བྲིས་དང་རྒྱ་ནག་གཞུང་ལ་ཆེད་ལས་ཀྱི་དམར་ཤོག་ལ་ཆེད་ལས་ཀྱི་ཀར་ཊུན་རི་མོ་ཞིག་བྲིས་འདུག་ཁོ་དེ་འདྲའི་ཁོའི་མིང་ལ་རེ་བེལ། རེ་བེལ་པེ་པར་ཅེས་བྲིས་ཤིག་ར། ཁོ་དེ་འདྲའི་གི་རི་མོ་བྲིས་མཁན་མི་ཅིག་རེད་ཤག་ཁོས་གི་རི་མོ་ལྟ་དང་ཁྱེད་རང་ཚོ། ད་བ་གྲྭ་པ་ཅིག་མ་ཉར་དེ་ད་གང་ལྟར་མ་ན་རྒྱ་ནག་གི་དམངས་གཙོ་དང་སྨྲ་བརྗོད་རང་ཚང་མ་གཏོར་བཤིག་བཏང་དགོས་རེད་ཟེར་གོ་ད་གང་ལྟར་ཁོ་ཡོད་ར། ཁོ་དེ་འདྲའི་གི་རི་མོ་བྲིས་དེ་གི་མི་ཞིག་རེད་ཤག་ཁོ་རང་བསྡད་ས་དེ་ཁམ་བོ་ཌི་ཡ་ལ་བསྡད་ཀྱི་མི་འདུག་ད། ཁོ་དེ་དུས་ཁོ་ཇ་པན་ལ་བསྡད་ཀྱི་འདུག་ར། ཨ་ནི་ད་རྒྱ་ནག་གཞུང་གིས་ཨི་རིག་ལབ་མི་དེ་ཁམ་བོ་ཌི་ཡ་ལ་སྐད་བཏང་གི་འདུག་ཁོ་ཁམ་བོ་ཌི་ཡ་ལ་སྐད་བཏང་རྒྱུ་མཚན་ག་རེ་ཟེར་ན་ད་ད་ལྟ་ཝེད་ནམ་དང་ཁམ་བོ་ཌི་ཡ་དང་ད་ལུང་པ་ཁ་ཤས་ཤིག་འདུག་དེ་ཚོ་ཚང་མ་དམར་པོའི་རྒྱལ་ཁབ་ཡིན་པ་དང་རྒྱ་མི་གིས་ག་རེ་བྱེད་ཀྱི་འདྲ་བོ་ཞིག་རེད་འདུག་དེ་ཚོ་ལུང་པ་ནང་སླེབས་ཚར་ན་རྒྱ་མི་གིས་ག་རེ་བྱེད་ཀྱི་ཡིན་དུས་ཨ་ནི་ད་དཔེར་ན་ཨ་རི་འདྲ་བོ་དང་ཁེ་ན་ཌ་ཡུ་རོབ་དང་རྒྱ་མི་ག་རེ་བྱེད་ཀྱི་མ་རེད་བ། ད་ཕན་པ་རྒྱ་མི་གིས་ཁོ་ཚོ་སའུ་ཐི་ཨེ་ཤི་ཡ་ལབ་ཀྱི་འདུག་དེ་ལུང་པ་ནང་ལ་རྒྱ་མི་གིས་ག་རེ་བྱེད་ཀྱི་ཡིན་དུས་ཨ་ནི་ད་ཨི་རིག་ལབ་དེ་ཕ་གིར་སྐད་བཏང་། ཕ་གིར་སྐད་བཏང་ནས་ཕ་གི་ལ་ན་བཟོ་གྲྭ་ཆེན་པོ་ཞེ་པོ་ཞིག་འདུག་ར། ཀམ་པ་ནི་ཁང་པ་ས་ཚོང་རྒྱབ་མཁན་ད་ཁང་པ་དེ་འདྲ་རྒྱབ་བཙོང་བྱེད་ཀྱི་ད། དེ་འདྲའི་གི་བཟོ་གྲྭ་ཆེན་པོ་ཞེ་པོ་ཞིག་ནང་ཁོ་བསྡད། ད་དེའི་ལུང་པ་དེ་གི་སྲིད་བློན་དང་སྲིད་འཛིན་ཚང་མ་གིས་ད་ཨི་རིག་ལ་ཧ་གོ། ཨི་རིག་ག་ཅིག་ཧ་ལས་མེད་ད་ཚང་མ་ཧ་གོ་གོ་ད། ད་ཁོ་ཕ་གིའི་བཟོ་གྲྭ་ཆེན་པོ་ཞེ་པོ་ཞིག་ནང་ཁོ་བསྡད་བྱས་ད་ཁོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཁོ་ཕ་གི་ལ་བསྡད། ཕ་གི་ལ་འགྲོ། ཕ་གིར་བསྡད་ནས་ཕ་གིར་ལས་ཀ་བྱས་ནས་ད་ལྟ་ཀར་ཊུན་བྲིས་མཁན་མི་ཞིག་དང་རེ་བེལ་ལས་རེ་བེལ་པེ་པར་ལས་ཞིག་དང་མི་དེ་ཀམ་པུ་ཊར་ལ་འཐེན་དེ་ཁོའི་ལས་ཀ་འོང་དེ་རེད་ད། མི་དེ་ཚུར་ཀམ་པུ་ཊར་ལ་སྐད་བཏང་བྱས་ཨ་ནི། ཡང་མིན་ན་ཀམ་པུ་ཊར་ཁོ་རང་ལ་མི་དེ་བསད། ཡང་མིན་ན་ཀམ་པུ་ཊར་ནས་མི་དེ་ཕར་རྒྱ་ནག་ལ་ཁྲིད་འགྲོ་ཡས་ཤོད་རོགས། ད་འདི་ལས་ངན་ཁོ་ལས་འགན་འོང་དེ་རེད་ད། བསམ་ཚང་ང་ཚོ་བསམ་ཚང་དོགས་པ་ཟ་གི་རོགས། ཁོ་ནི་ཀམ་པུ་ཊར་ལ་འགྲོ་ཤག་ནི་ཁོ་རང་གི་ཊར་གེཊ་ལ་ན་ཁོ་རང་གི་སྡོད་ས་མི་དེ་ནི་ཇ་པན་ལ་བསྡད་ཀྱི་ཡང་ག་རེ་ནི་བསམ་ནས་ཁྱོད་ཚོ་སོང་ན། ཁོ་རང་ཀམ་པུ་ཊར་ལ་འགྲོ་ཡིན་ན་ཁོ་གི་སྡོད་ས་གི་མི་དེ་ཇ་པན་ལ་ནི་ཀྲོག་ཡོ་ལ་འདུག་ཀྲོག་ཡོ་ཡིན་དུས། ད་ཁོ་ཀམ་པུ་ཊར་ལ་འགྲོ། ཀམ་པུ་ཊར་ལ་ཕ་གི་བཟོ་གྲྭ་ཞིག་ཡིན་འདུག་ལས་ཀ་བྱེད། བཟོ་གྲྭ་འདི་ནང་ལ་ཁོ་ག་རེ་བྱེད་ན་འཆར་འགོད་འགན་འཛིན་གྱི་གོ་གནས་འགྲོ། ད་འདི་ཚང་མ་འཁྲབ་སྟོན་བྱེད་དགོས་རེད། ད་གོ་གནས་ཡོད་དོ་དོ་འགྲོ་བྱེད་འདི་གི་འདུག་ད་ཁོས་ག་རེ་བྱེད་ལབ་ན་ད་ད་ལྟ་ངས་རྣམ་པ་ཚོ་ལ་ཞུས་པ་ནང་བཞིན་རེད། འདི་རེ་བེལ་ཟེར་མཁན་མི་འདི་ད་ཁོ་ཀར་ཊུན་བྲིས་མཁས་པ་རེད་དོ། ཀར་ཊུན་ཅིག་ཟུར་ཟའི་རི་མོ་འདྲ་མི་འདྲ་དེ་འདྲ་བྲིས་དང་། དེ་འདྲའི་ཐོག་ལ་ཁོ་དཔེ་ཁོ་རང་མཆོག་ཏུ་གྱུར་བ་ཀླད་པ་ཡོད་དུས། ཨ་ནི་ཁོ་གི་ཨེ་རིག་ལབ་མི་དེ་ད་ཁམ་པོ་སྤྲད་ནས་ཕར་ཨ་ནི་ད་ལྟ་རེ་བེལ་ལབ་མི་དེ་ལ་འབྲེལ་བ་བྱེད་ཀྱི་འདུག་ད་དེང་སང་འབྲེལ་བ་བྱེད་དུ་ལས་སླ་པོ་ར། འབྲེལ་བ་བྱེད་བྱས་འབྲེལ་བ་བྱེད་ནས་ཡི་གེ་ག་རེ་བཏང་གི་འདུག་ལབ་པ་ཡིན་ན། ཨ་ནི་ང་ཁྱེད་རང་ང་ཁམ་པོ་ཌི་ཡ་གི་བཟོ་གྲྭ་ཆེན་པོ་དེ་འདྲ་ཅིག་ནང་ལོགས་ལ་ཡ་འཆར་འགོད་ཀྱི་འདུག་འགན་འཛིན་འགྲོ་ཡིན། ཨ་ནི་ང་ཚོ་ཁྱེད་རང་གི་ནམ་རྒྱུན་དྲ་རྒྱ་སྒང་ལ་ཟུར་ཟའི་རི་མོ་འདྲ་མི་འདྲ་དེ་འདྲ་བྲིས་ཀྱི་འདུག་ཀར་ཊུན། དེ་ཚོ་ལ་དཔེ་མི་སྲིད་པའི་གི་ཨ་ནི་སྣང་བ་འགྲོ་གི་ཡོད། དགའ་བོ་བྱེད་ཀྱི་ཡོད། དགའ་མོས་བྱེད་ཀྱི་ཡོད། དགའ་ཞེན་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཁྱེད་རང་མཉམ་དུ་ལ་ལས་ཀ་བྱེད་འདོད་པ་ཡོད་འགྲོ་བ་དེ་འདྲའི་གི་ཁོ་ལ་འཕྲིན་ཐུང་བཏང་གི་འདུག་བཏང་དུས་ཁོ་ལ་ད་ཕར་ཕྱོགས་མི་དེ་གི་ཚོར་བ་ལ་དེ་ཡོད་མ་རེད། ཁོ་དེ་ནི་རྒྱ་མི་གི་ཚོར་བ་རེད། ཁོ་ད་ཁོ་ཚོ་གི་ཁོ་ལྕགས་ར་ནང་ལུག་གཉིས་ནང་བཙུགས་གི་ཡོད། ད་ཁོ་ཧ་གོ་གི་ཡོད་མ་རེད། མི་འདུག་ག་ཁོ་གིས་མུ་མཐུད་འབྲེལ་བ་བྱེད་ཀྱི་འདུག་ཡ་མཚན་པོ་ཅིག་ལ་ག་རེ་འདུག་ལབ་ན། ད་ཨེ་རིག་ལབ་ཡ་དེ་གིས་རེ་བེལ་ལ་ཡི་གེ་ག་རེ་བཏང་པ་ཡིན་ན་དང་པོ་ཨེ་རིག་ལབ་ཡ་དེ་ཁོ་རང་གི་ལ་ཡང་ཁོ་རང་གི་ད་འགན་འཛིན་བྱོས་རོགས། འགན་འཛིན་མི་སྣ་ཅིག་ཕར་ཡི་གེ་མ་བཏང་ཉིན་དང་པོ་ཡི་གེ་དེ་འགན་འཛིན་དེ་ལ་བཏང་དགོས་འདུག་ང་ཁོ་ལ་ཡི་གེ་དེ་འདྲ་དེ་འདྲ་བཏང་ཡིན་ན་ཕ་གིའི་ཆོག་མཆན་སྤྲད་པ་ནི་བཏང་དགོས་འདུག་ཆོག་མཆན་སྤྲད་མཁན་མི་དེ་གིས་ཨེ་རིག་ལ་ག་རེ་ལབ་ཤག་ལབ་པ་ནི་ཁྱེད་རང་ཁོ་ལ་ཡི་གེ་བཏང་དུས་བ་ལ་ནི་ཁོ་གི་ནང་མི་གི་གནས་སྟངས་དེ་ནང་གི་དཔལ་འབྱོར་གྱི་གནས་སྟངས་ཡིན་གཅིག་མིན་གཅིག་དྲིས་ཨ་ཟེར་བ། གལ་སྲིད་ནང་གི་དཔལ་འབྱོར་གནས་སྟངས་ཏོག་ཙམ་སྐྱོ་བོ་འགྲོ་ཡོད་ན་ལམ་སང་ཁོ་དེ་མ་ཐག་ཏུ་དྲི་བ་མ་དགོས་པའི་ཐོག་ནས་ཌོ་ལར་500་ལམ་སང་བཏང་ཤོག་ཁོ་དེ་འདྲས་བཤད་ཀྱི་འདུག་དེ་བཤད་དུས་ད་མི་གིས་དེ་བྱེད་དགོས་རེད། ང་ཚོ་མ་སོ་ཨི་མོ་ཤན་ལབ་ཀྱི་འདུག་ཚོར་སྣང་ལ་ཚོར་བ་ལ་རྩེད་མོ་རྩེ་དགོས་རེད། ཚོར་བ་ལ་རྩེད་མོ་ཚོར་བ་ལ་དབང་བསྒྱུར་བྱེད་དགོས་རེད། ད་རྩེད་མོ་རྩེ་སང་དབང་བསྒྱུར་བྱེད་དགོས་རེད། དེ་འདྲའི་ཡིན་རྗེས་ཁོས་བཤད་དུས་ཀ་ད་ཕ་གི་རེ་བེལ་ལབ་ཡ་དེ་ཁོ་ག་ལ་གང་ཚང་དེ་གོ་གོ་བོར་ཚུད་འདུག་ད་ཁོས་དངོས་གནས་ད་འདི་དངོས་གནས་བཟོ་གྲྭ་ཆེན་པོ་ཞིག་རེད་ཤག་དངོས་གནས་ངའི་ཀར་ཊུན་ལ་དགའ་མཁན་ཅིག་ཡིན་ས་རེད་བསམ་བྱས་ཁོ་གིས་ཕར་ལན་རྒྱག་གི་འདུག་ལན་བརྒྱབ་བྱས་ཨ་ནི་ཨེ་རིག་ལབ་ཡ་དེ་ག་ལ་ལ་ད་ང་ཚོ་བཟོ་གྲྭ་མཛད་སྒོ་ཅིག་ཚོགས་ཀྱི་ཡོད། མཛད་སྒོ་ཚོགས་དུས་ག་ལ་ཁྱེད་རང་གིས་རི་མོ་སྙིང་རྗེ་མོ་དེ་འདྲ་འདྲ་མི་འདྲ་དེ་བྲིས་རོགས་བྱེད་ཟེར། ང་ཚོ་འགྲེམས་སྟོན་བྱེད་ལ་ནི་མཛེས་བཟོ་བྱེད་ཕན་ས་རེད་ལབ་བྱས་ནི་ཁོ་རང་གིས་ད་ལྟ་དེ་ཨེ་རིག་ལབ་ཡ་མི་དེ་ལ་ཡི་གེ་བཏང་གི་འདུག་ར། ཨེ་རིག་ལ་བཏང་བ་ནང་བཞིན་བྱས་ནི་ཨེ་རིག་གིས་འདི་བཟོས་ཀྱི་འདུག་རི་མོ་སྙིང་རྗེ་མོ་དེ་འདྲས་ཉིད་དེ། ཀམ་པོ་ཌི་ཡ་གི་བྱེ་བྲག་ད་ལྟ་ད་འདི་བཟོ་གྲྭ་འདི་གི་སྦྱིན་བདག་གི་མི་དེ་འདི་རེད། དེ་མི་སྐམ་པོ་ཆུང་ང་ཞིག་ད་འདི་སྦྱིན་བདག་དེ་བྱས་ཏེ་ཕར་ཕྱོགས་དེ་ད་ཀམ་པོ་ཌི་ཡ་གི་སྲིད་བློན་དེ་ར། དེ་འདྲས་ཡིན་གྱི་མི་ཆགས་བསྡད་པ་ད་ཚོ་བཟོ་གྲྭ་ཚོ་ཀམ་པོ་ཌི་ཡ་སྲིད་བློན་གཞུང་དེ་ཁོ་རང་འབྲེལ་བ་ཡོད་རྒྱུ་མི་དེ་འདྲས་རེད་ཤག་ར། དེ་འདྲས་བྱེད་དུས་ད་ཁོ་གི་རི་མོ་དེ་ཚོ་བཟོས། ད་ཁོ་ལ་པེ་ཤག་ག་ལ་གང་འཚམ་ཞིག་སྤྲད་ཀྱི་འདུག་རི་མོ་བྲིས་མཁན་ནས་ད་པེ་ཤག་སྤྲད་ཚར། ད་པེ་ཤག་སྤྲད་ཚར་ད་ཁོ་ཚོ་འབྲེལ་བ་ཡག་པོ་ཆགས་ཚར། ད་ཁོས་རྗེས་ད་རྗེས་ལ་ཨེ་རིག་ག་ལ་ལབ་ན། ད་ཁྱེད་རང་ཁ་སང་གི་ཁྱེད་རང་གི་ལས་ཀ་འདི་ཁྱེད་རང་གི་དཔེ་མི་སྲིད་ཡག་པོ་བྱས་སོང་། ཁྱེད་རང་གི་རི་མོ་ཚོ་ང་ཚོ་དེ་ས་གནས་མཛད་སྒོ་ག་ཚོ་འགྲེམས་སྟོན་བྱས་མང་ཚོགས་ཀྱིས་དགའ་མོས་ཞེ་པོ་བྱས། ང་ཚོ་གི་ལས་བྱེད་ཚོ་དཔེ་མི་སྲིད་དགའ་པོ་བྱས་ཤག་ནི་ས་གནས་ཀྱི་ཚགས་པར་དང་ཚང་མ་གིས་ད་ང་ཚོའི་བཟོ་གྲྭ་གི་མཛད་སྒོ་དེ་ལ་བསྟོད་བསྔགས་ཞེ་པོ་ཞིག་བཏང་གི་འདུག་ད་ང་ཚོའི་བསམ་བློ་ལ་ག་རེ་ཡོད་ལབ་པ་ཡིན་ད་ང་ཚོ་འདི་ལས་རྒྱ་ཆེ་ཅིག་ཡང་ལས་ཀ་བྱེད་འཆར་གཞི་ཡོད། དེ་ག་རེ་བྱེད་ལབ་པ་ཡིན་ད་ང་ཚོ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནང་རྒྱལ་སྤྱིའི་ནང་ལོགས་ལ་ཡ་དེ་འདྲའི་ཐོག་ལ་མི་སྣ་གལ་ཆེན་པོ་ད་དེ་འདྲའི་ལག་རྩལ་ཡག་པོ་ཡོད་པ་ན་ཁྱེད་རང་འདྲ་བོ་དེ་འདྲ་ཡོད་ན་དེ་ཨ་ནི་ང་ཚོ་བཟོ་གྲྭ་དེ་ད་རྒྱལ་སྤྱིའི་ནང་ལ་རྒྱ་སྐྱེད་བཏང་ཡ་ཡིན། དེ་འདྲ་ལས་ཀ་བྱེད་མཁན་མི་དེ་འདྲ་དགོས་ཀྱི་འདུག་ཁྱེད་རང་ལག་རྩལ་ཡག་པོ་ཞེ་པོ་ཅིག་རེད་ཤག་ནི་ཁྱེད་རང་ང་ཚོ་དེ་ལ་བཟོ་གྲྭ་མཉམ་དུ་ལ་དེ་ཡི་ད་ལས་ཀ་དེ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད་ལབ་བྱས་ནི་གླ་ཆ་ད་གང་ཅི་མཐོ་པོ་ཞེ་པོ་ཅིག་སྤྲད་ཀྱི་ཡིན་ཚུལ་ལབ་ཡོད། ད་ཕ་གིའི་ངོས་ནས་དགའ་གི་རེད་བ། གླ་ཆ་མཐོ་པོ་སྤྲད་ཀྱི་ཡོད་རེད་ནི་ཕར་འགྲོ་དགོས་ནི་མི་འདུག་ར། ཕ་གིའི་ལུང་པར་བསྡད་དགོས་བསྡད་ས་སོ་སོ་ས་ཆ་ལ་བསྡད་ཡ་རེད། ཡག་པོ་འདུག་ཁོ་ཚོ་ག་ལ་ལབ་ན་ཡིན་ན་ཡང་ཁྱེད་རང་ཨིན་ཊར་བིའུ་ལ་ར་ང་ཚོ་བཅར་འདྲི། བཅར་འདྲི་འདི་བྱེད་ཨིན་ཊར་བིའུ་འདི་བཏང་ཡ་འདི་ཡིན་གཅིག་མིན་གཅིག་ང་ཚོ་ཀམ་པོ་ཌི་ཡ་སླེབས་དགོས་རེད་ལབ་ཀྱི་འདུག་ད་ཁོང་ཚོ་འཆར་གཞི་ཡོང་འདི་རེད་ད། ད་ཨིན་ཊར་བིའུ་འདི་ཀམ་པོ་ཌི་ཡ་བཏང་ག་སླེབས་དགོས་རེད་ལབ་ཀྱི་འདུག་ལ། གཞན་པ་ནི་ཁྱེད་རང་ཚང་མ་ཚང་ཞིག་ད་ཁོ་དངོས་གནས་ཁོ་ཡི་ག་ལ་གང་འཚམ་ཞིག་ཁས་ལེན་གྱི་འདུག་ཁོ་གིས་ད་འགྲིག་གི་རེད། ངས་གཉིས་ལ་སྐྱེ་དམན་ལ་སྐད་ཆ་དྲིས་ཀྱི་ཡིན་འགྲོ་ལབ་ཀྱི་འདུག་ད་གང་ལྟར། འདི་ལབ་དུས་སྐབས་ལ་ད་ཁོས་སྐྱེ་དམན་འདི་གིས་ཨ་ནི་སྐྱེ་དམན་འདི་ཁོ་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁྱེད་རང་བསམ་བློ་ཡག་པོ་བཏང་སྟེ་ཁྱེད་རང་ནམ་རྒྱུན་ནས་རྒྱ་ནག་གཞུང་ལ་འདྲ་མི་འདྲ་དེ་འདྲ་ཁྱེད་རང་གིས་ད་གང་ལྟར་འདྲ་མི་འདྲ་ཟེར་ན་དེ་འདྲའི་ལས་འགུལ་སྤེལ་གྱི་ཡོད་པ་སོང་ཙང་ཁོ་ཚོའི་གི་དེ་འདྲའི་གི་ཡང་ཞགས་པ་དེ་འདྲ་ཡིན་སྲིད་པ་རེད་ད་ཟེར། ཁྱེད་རང་གཟབ་གཟབ་བྱས་ལབ་ཀྱི་འདུག་དེ་འདྲ་ཡིན་དུས་ཁོ་དོགས་པ་དེ་ཟ་གི་འདུག་ཁོ་དོགས་པ་དེ་ཟ་ཅིག་ཁོ་འགྲོ་གི་མི་འདུག་ཁོ་མ་འགྲོ་བ་སོང་ཙང་ད་ཁོང་ཚོ་རྒྱ་ནག་གཞུང་གིས་འདི་ལས་ཀ་འདི་ཁུངས་མ་འཁྱོལ་གཅིག་ཆགས་སོང་། དང་པོ་དེ་ལ་ཨོ་སི་ཀྲི་ལི་ཡ་གི་མི་འདི་བསད་ཐུབ་མ་སོང་གཅིག་བྱས། ད་ལྟ་འདི་རེ་བལ་ལབ་འདི་མི་འདི་འདུག་ཟེར་ནས་ད་རེ་བལ་དངོས་གནས་ད་ཁོང་ཚོ་རྒྱ་ནག་འཆར་གཞི་ག་དང་རེ་བལ་ལབ་མི་འདི་ད་ཇ་པན་ན་ཇ་པན་ན་རྒྱ་མི་སྐད་ཆ་ཐུག་མ་སོང་ན་ཇ་པན་ནས་ཚུར་ད་ལས་ཀ་གི་འདི་ཨིན་ཊར་བིའུ་འདི་ བྱེད་ག་ཡིན་གཅིག་མིན་གཅིག་ཕར་ཡོང་དགོས། དངོས་གནས་བྱས་ན་ད་དེང་སང་དུས་ཚོད་ལ་དྲ་རྒྱ་བརྒྱུད་ནས་ཨིན་ཊར་བིའུ་དེ་བཅར་འདྲི་བྱས་ཡོད་རེད་བ། ཡང་ན་ཁོང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན་ད། བཅར་འདྲི་བྱེད་ག་ཀམ་པུ་ཊར་ལ་ཤོག་ལབ་ན་མི་དེ་ཡོང་གི་ཡོད་སླེབས་པ་ཡིན་ན། ཡང་ཅིག་མིན་ན་ཀམ་པུ་ཊར་ཁོ་རང་ཟེར། ཡང་མིན་ན་ཀམ་པུ་ཊར་ནས་ཕར་རྒྱ་ནག་ཕར་ཁྲིད་འགྲོ་ཡ་རེད་དོ། འདི་འདྲ་རེ་བལ་ལབ་མི་དེ། ད་ཁོ་རེ་བལ་ལབ་མི་དེ་ཁོ་རང་སྐྱེ་དམན་གྱིས་ཁོ་ལ་བསླབ་བྱ་དེ་ད་བསླབ་བྱ་ཟེར་ན་དེ་འདྲའི་གི་ད་བསམ་བློ་སྤྲད་བསམ་ཚུལ་སྤྲད་དུས་ཁོ་དངོས་གནས་སྐྱེ་དམན་དེ་ལ་ད་བདེན་པ་འདུག་བསམ་བྱས་ནི་ཁོ་འགྲོ་གི་མི་འདུག་དོགས་པ་ཟ་བྱས་ཡ། འདུག་བྱས་ནི་ཨི་རི་གི་ད་ལས་འགན་གཉིས་པ་དེ་གྲུབ་ད་གྲུབ་མེད་པ་ཟེར་ན་ད་གང་ལྟར་ལམ་ལྷོང་ཕྱིན་མི་འདུག་དེ་ནས་དེའི་རྗེས་ལ་2016ལོ་ལ་ནི་ཁོ་ད་རྒྱ་ནག་གཞུང་གིས་ཁོ་ལ་ལས་འགན་གསར་བ་ཞིག་སྤྲད་ཀྱི་འདུག་ད་ལས་འགན་གསར་བ་དེ་ག་རེ་ཟེར་ན་ནི་རྡ་རམ་ས་ལ་ལ་འགྲོ་ཡ་དེ་རེད་ཤག་ཁོ། ད་ཁོ་རྡ་རམ་ས་ལ་ལ་སླེབས། ཁོ་སྐུ་མདུན་མཇལ་ཁ་ཅིག་ཞུ་ཡ་རག་འདུག་ད་རྣམ་པ་ཚོ་ངས་དེ་པར་དེ་བསྟན། པར་དེ་དེར་འདུག་མི་དེ་དེ་མཐོང་གི་ད་མི་རྒྱབ་ལ་མི་ཤེས་ཡོང་ཞིག་ད་དེར་ད་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ཞིག་མཉམ་དུ་ལ་མི་དེ་འདྲ་འདུག་ད། ད་ནས་མ་ཟ་གོ་ཟེར་ཡ་ད་མི་དེ་ད་མི་ཤེས་ཡོང་ཞིག་ད་མི་དེར་ད། ད་དེ་ང་ཚོ་དངོས་གནས་བྱས་ན་བཙན་བྱོལ་སྤྱི་ཚོགས་ཀྱི་གསར་ཁང་དེ་ཚོ་དེ་གནས་ཚུལ་དེ་གས་མཐོང་ཡ་མི་འདུག་དེ་ཚོ་དངོས་གནས་བྱས་ན་ང་ཚོ་གནས་ཚུལ་དེ་ཚོ་བཙན་བྱོལ་སྤྱི་ཚོགས་གསར་ཁང་ནང་ཐོན་དགོས་ཀྱི་རེད། ད་ཐོན་བྱས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཊི་བེཊ་ཊི་བི་ལབ་ཀྱི་ད་དེ་ནང་ལོགས་ལ་དེ་ཚོ་ཐོག་ལ་དངོས་གནས་བགྲོ་གླེང་འདྲ་བོ་ཅིག་བྱས། ཨ་ནི་དགའ་ལྡན་ཕོ་བྲང་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་དེའི་སྐབས་ཀྱི་གནས་ཚུལ་ཚོ་ཕར་གནས་ཚུལ་ཚོ་སྔོག་བྱས། དེའི་སྐབས་ཀྱི་མི་དེ་ཚོ་སུས་སྐད་བཏང་ཤག་སུས་གོ་སྒྲིག་བྱས་ཤག་ཨ་ནི་དེའི་སྐབས་ཀྱི་ད་དགའ་ལྡན་ཕོ་བྲང་ཐོ་ཚང་མ་ཡོད་རྒྱུ་ར། 2016ལོ་ལ་ལབ་ཀྱི་འདུག་16ཡིན་དུས་དགའ་ལྡན་ཕོ་བྲང་ལ་དེའི་སྐབས་སུ་སྙན་ཞུ་རྒྱག་མཁན་སུ་རེད་ཤག་ཨ་མིན་ན་སྐད་བཏང་མཁན་སུ་རེད་ཤག་དེའི་སྐབས་སུ་མི་ག་ཚོད་མཇལ་ཁ་ཞུ་བ་སླེབས་ཤག་མི་དེ་ཚོ་ནང་ལ་མི་དེ་ཚོ་མིང་ལོ་ད་མང་པོ་ཞིག་ཐོ་ཡོད་རྒྱུ་ར། དགའ་ལྡན་ཕོ་བྲང་དེ་ཚོ་ཚང་མ་ཉམས་ཞིབ་ཅིག་བྱས་བྱས་དངོས་གནས་ད་ཅིག་བྱེད་དགོས་ཡ་ཞོར་དེ་ཡིན་ན་ང་ཚོ་སྤྱི་ཚོགས་ནང་ཕལ་ཆེར་ད་ལྟ་བར་དུ་ངས་བོད་པའི་གསར་ཁང་དང་ག་བ་ཡིན་ན་ད་ང་ནམ་རྒྱུན་ནས་ད་གསར་འགྱུར་དེ་འདྲ་ཐོག་ལ་ཁ་ཆུ་ཚོད་24མིག་གདངས་འདི་སྐོར་ལ་ན་ཧམ་པ་ཆེ་དྲགས་རེད། ང་གཉིད་ཁུག་དགོས་པར་གཞན་པ་ང་དཔེ་ལྟ་ལྟ་བ་འདི་སྐོར་ད་གནས་ཚུལ་འདི་འདྲ་ཐོག་ལ་དེ་འདྲ་མཐོང་ཡ་མི་འདུག་ལ། དེ་ཚོ་དངོས་གནས། ད་གཅིག་བྱས་ན་དེ་རིང་ངས་འདི་བཤད་ཚར་བའི་རྗེས་ལ་ནི་འདི་ཐད་གཏོང་འདི་ག་བ་ག་ས་འགྲོ་གི་ཡོད་དུས་དོ་སྣང་བྱེད་མདོག་ཁ་པོ་རེད་བསམ་གྱི་འདུག་ཡ། ཉི་མ་ང་ཚོ་སྐད་ཆ་འདི་ནས་ཡོད་བ། རྒྱ་ནག་ནས་ནི་མི་འདྲ་མིན་ལ་དེ་ནས་བཏང་བྱས་སྐྲ་སྒང་ལ་དུག་དེ་འདྲ་བྱུགས་བྱས། རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་དགོས་པ་རེད་ཟེར་ཡ་ལ་སོགས་པ་ཁ་སང་གོང་ས་མཆོག་རྩ་ལ་སུ་མཇལ་ཁ་ཞུ་བ་སླེབས་པ་ཡིན་ནའི་སྤྱན་རས་གཟིགས་སྙིང་རྗེའི་བདག་ཉིད་ཡིན་པ་སོང་ཙང་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པའི་ཐོག་ནས་ཕྱག་འདུག་བྱེད་ཀྱི་འདུག་སོང་ཙང་ད་ང་ཚོ་གནས་ཚུལ་སྔོན་ལ་ཞུ། ད་2016ལོ་ལ་མི་དེ་གོང་ས་མཆོག་མཇལ་ཁ་ཞུ་ག་སླེབས་ཤག་ད་དེ་ད་ཁོ་མང་གཙོ་དོན་གཉེར་བ་མིང་འགྲོ་གང་སླེབས་རྒྱུ་ར། ཁོ་རྒྱ་མིའི་སོ་པ་ཡིན་ན་ནི་ད་བོད་གཞུང་གི་ད་བོད་གཞུང་ད་ཞིབ་ཞུ་འབྲེལ་བ་མི་ཤེས། གང་ལྟར་དགའ་ལྡན་ཕོ་བྲང་ཁས་ལེན་མདོག་ཁ་པོ་མ་རེད། གང་ལྟར་མ་ལྟར་ར། ཡིན་ན་ཡང་། ད་གང་ལྟར་མི་དེ་2016སླེབས། ད་ཁོ་རང་ལ་ཡ་བྱས་ན་ཨ་ནི་མི་དེ་2016ལ་སླེབས་ཤག་ར། ངག་དབང་ཤེས་རབ་ཀྱི་གསུང་སྐད་ཆུང་ཆུང་རེད་འདུག་ད་ང་འདི་ལ་སྐད་ལྷག་ག་འདྲ་རྒྱག་དགོས་མགོ་ཚོས་མ་སོང་ར། ང་དམིགས་བསལ་གྱི་དེ་འདྲའི་མའིག་ལ་མ་རེད། དེ་འདྲའི་དོ་དེ་འདྲའི་ང་ལ་གང་མེད། ཅི་ན་དེ་འདྲའི་གི་འཕྲུལ་ཆས་འདྲ་བོ་ནས་ང་ཨའི་ཕོན་ལ་ག་འདྲ་སྒར་དགོས་ཀྱི་མིན་འདི་ཤེས་ཀྱི་མེད་ར། གལ་སྲིད་དེ་འདྲའི་རྣམ་པ་ཚོ་ཡང་སློབ་སྟོན་འདྲ་བོ་བྱས་ན་ང་ལ་རྗེས་ལ་ལབ་ན་འགྲིག་གི་ར། དེང་སང་ཡུ་ཊུབ་མང་པོ་རེད་ད། སྐད་ཆེར་དང་ཐབས་ཤེས་ག་རེ་ཡོད་མེད་འདུག་ལབ་ན་ཡང་ང་ཚོ་འབད་བརྩོན་བྱེད་ཆོག་སོང་ཙང་མི་དེ་2016ལ་ཁོ་རང་ལ་ཡ་བྱས་པ་ཡིན་ན་དེ་དུས་སྐུ་མདུན་མཇལ་ཁ་ཞུ་བ་ཡ་ནི་དེ་དུས་ཨ་ནི་ཊི་བེཊ་པོ་ལི་སི། བོད་གཞུང་གི་སྲིད་བྱུས་དང་རྒྱ་ནག་མཉམ་དུ་ད་སྲིད་བྱུས་ག་རེ་ཡོད་མེད་དེ་ཚོ་ཚང་མ་གི་གནས་ཚུལ་ཁོ་རང་གི་ཌོ་ཀུ་མེན་ཡིག་ཆ་དེ་འདྲ་བཟོས་ཆོག་ད་གང་ལྟར་གནས་ཚུལ་ཕྱོགས་སྒྲིག་བྱས་བྱས་ཨ་ནི་རྒྱ་ནག་གཞུང་ལ་བཏང་པ་ཡིན་ཅེས་ཁོ་རང་གིས་དེ་འདྲའི་འདི་ནས་ལབ་ཀྱི་འདུག་ར། དེ་འདྲའི་ལབ་ཀྱི་འདི་ལབ་པ་བརྟེན་ནས་ཨ་ནི་རྒྱ་ནག་གཞུང་ཁོ་རང་ལ་ཐུགས་མཉེས་པོ་ཞེ་པོ་ཅིག་དགའ་པོ་ཞེ་པོ་བྱུང་བྱས། དེ་ལ་རྔན་པ་གི་ཚུལ་དུ་ཨ་ནི་ཁོ་རང་ལ་ཡང་ལས་འགན་ད་གཅིག་གཉིས་གསུམ་བཞི་པ་ཆགས་ར། ལས་འགན་བཞི་པ་ཅིག་ཨ་ནི་ཐའི་ལེན་ལ་ཁོ་བཏང་གི་འདུག་སོང་ཙང་ང་ཚོ་འདིའི་བར་ལ་ང་ཚོ་བསམ་བློ་བཏང་དགོས་ག་རེ་འདུག་ལབ་པ་ཡིན་ན། ནམ་རྒྱུན་ང་རང་ཚོ་ད་འདི་ང་རང་གི་བསམ་ཚུལ་ནི་སུ་གང་སྐྱོན་བརྗོད་གང་མེད་ར། རྣམ་པ་ཚོ་དེ་སྐྱོན་བརྗོད་ངོ་བོ་ཁྱད་པར་ཡིན་ཟེར་རྒྱུ་ཡོད་མ་རེད། ང་ཚོ་ནམ་རྒྱུན་ནི་ད་སྒང་ལ་བསྡད་མཁན་ཡིན་ན་རེད། འོག་ལ་བསྡད་མཁན་ཡིན་ན་རེད། གྲྭ་པ་བླ་མ་ཡིན་ན་རེད། མཁན་པོ་ཡིན་ན་རེད། དགེ་བཤེས་ཡིན་ན་རེད། ད་གང་ལྟར་སྤྱི་ཚོགས་ནང་ལ་ཡ། མིང་ཡོད་ན་རེད། ཚང་མ་གིས་ནི་སྐུ་མདུན་སྐུ་ཕྱྭ་དེ་གལ་ཆེན་པོ་རེད་ཞེས་ང་ཚོ་ཚང་མ་གིས་ལབ་དགོས་པ་རེད། ད་སྒང་བསྡད་མཁན་ཚོས་གསུང་གི་འདུག་སྤེན་པ་ཚེ་རིང་ཡིན་ན་ཁ་གདངས་ཚེ་སྐུ་མདུན་སྐུ་ཕྱྭ་རེད། རྒྱ་རི་སྒྲོལ་མ་ཡིན་ན་ཁ་གདངས་ཚད་སྐུ་མདུན་སྐུ་བཅར་རེད། དེ་བ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཚོགས་པ་ཡོད་ཚད་ཀྱི་སྐུ་མདུན་སྐུ་བཅར་རེད། དཔེར་ན་བུད་མེད་ཚོགས་པ་འདྲ་བོ་ཅིག་ཡིན་ན་ཁ་སང་ཉེ་ཆར་ཚོགས་འདུ་ཚོགས་པའི་སྐབས་སུ་ཡིག་ཆ་བཞག་དུས་སྐུ་མདུན་སྐུ་བཅར་ཆེད་དུ་ག་རེ་བྱེད་བྱེད་ཀྱི་ཡིན། ད་ཚོགས་པ་སུ་ཡིན་ན་འགྲིག་གི་བར་ད་འཇོན་གལ་ཡོད་མ་རེད། ད་སྐུ་མདུན་སྐུ་བཅར་འགན་འཁྱེར་མཁན་གཙོ་བོ་དེ་ནི་དགའ་ལྡན་ཕོ་བྲང་དང་རྒྱ་གར་གཞུང་མ་གཏོགས་ང་ཚོ་སུ་གང་ཆེད་དུ་བྱེད་མདོག་ཡོད་དེ་ང་ཚོ་ཐུབ་པ་དེ་ནི་གལ་དགོས་ཡོད་མ་རེད། ཡིན་ན་ང་ཚོ་ཚང་མ་ཡིན་དེ་འགྲིག་གི་ད། ཨ་ནི་མིན་ན་ད་ག་ནང་བཞིན་གྱི་དེ་འདྲ་ཡིན་དུས་ཨ་ནི་ད་ག་ནང་བཞིན་སྐུ་མདུན་མཇལ་ཁ་ཞུ་མཁན་དེང་སང་ཚགས་པར་ནང་དུ་ལྟ་དང་ཅི་ཅི་གནས་ཡོད་མིན་ན་ཅི་ཅི་དམིགས་བསལ་གྱི་རྒྱ་མི་གི་ད་གཞན་པ་དང་མི་ཤེས་ནས་རྒྱ་མི་གི་མང་གཙོ་དོན་གཉེར་བ་ཅིག་ཁ་ལ་འཁྱེར་ཅིག་གང་ལྟར་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་སླེབས་བསྡད་ཀྱི་འདུག་དེ་ཚོ་ལ་བོད་གཞུང་གིས་ཡིན་ནའི་ཞེ་པོ་ཅིག་སྣེ་ལེན་བྱས། དགའ་ལྡན་ཕོ་བྲང་གིས་ཡིན་ནའི་སྣེ་ལེན་བྱས། རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་། དེ་འདྲ་མཉམ་དུ་བགྲོ་གླེང་གནང་། དེ་ཚོ་ལ་དམིགས་བསལ་གྱི་མཇལ་ཁ་གནང་། ཨ་ནི་དམིགས་བསལ་གྱི་དེ་ན་ནིའུ་ཡོག་དང་རྒྱ་ཀུན་དགའ་བཀྲ་ཤིས་དང་ཁོང་ཚོ་ད་མི་ཚེ་གང་ཚ་འགྲོ་ད་དེ་འདྲའི་ཐོག་ལ་ཕྱིན་བསྡད་དེ་ཁ་ལག་ས་འགྲོ་བསྡད་ཡོད་རེད། སྦ་ཁུག་ཀྱང་འགྲོ་བསྡད་ཡོད་རེད། དེ་འདྲའི་ཡིན་དུས་དངོས་གནས་མི་དེ་ཚོ་གཟབ་གཟབ་བྱེད་དགོས་ཡོད་དེ་གལ་ཆེན་པོ་རེད་ཟེར་ན། ང་འགྲོ་བས་ན་མང་གཙོ་དོན་གཉེར་བ་ལ་ཡིད་ཆེས་ཡོད་རེད་མེད། སྐད་ཆ་དྲང་པོ་བཤད་ཡོད་རེད། མགོ་སྟོད་ནས་ཁོ་རང་མང་གཙོ་དོན་གཉེར་བ་ལ་ཡིད་ཆེས་མེད། ད་རྒྱ་མི་རྒྱ་རིགས་མང་གཙོ་དོན་གཉེར་བ་ཅིག་ལ་ཡ་ཞིག་ཏོ། དེ་ཚོ་ང་ཡིད་ཆེས་རྩ་བ་ཉིད་ནས་མེད། ད་དེ་མི་དེ་ཚོ་ལ་ཡིད་ཆེས་མེད་ལ། དེ་ཚོ་གི་པེ་ཤག་བོད་གཞུང་ལ་པེ་ཤག་སྤྲད་ཤག་དེ་སྤྲད་ཡོད་མེད་མི་ཤེས། གལ་སྲིད་སྤྲད་ཡོད་ན་དེ་ཡིད་ཆེས་རྩ་བ་ཉིད་ནས་མེད་ཁྱོན་ནས་ཁོ་རང་། སོ་སོ་གཙང་མ་གཙང་རྐྱང་ཡིན་རོགས། དེ་ལས་ང་རང་བོད་པ་ནང་ཁུལ་ལ་ཡིད་ཆེས་ཡོད་མ་གཏོགས་རྒྱ་རིགས་མང་གཙོ་དོན་གཉེར་བ་ལ་རྩ་བ་ཉིད་ནས་ཡིད་ཆེས་མེད། དེ་འདྲ་ཡིན་དུས་དེ་ཚོ་དངོས་གནས་ང་ཚོ་ཚང་མ་གི་སྔོན་མ་ང་ཚོ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡང་ཅིག་ལག་པ་བཀྱག་ཡའི་གནས་ཚུལ་དེ་འདྲ་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཚོ་ང་ཚོ་དངོས་གནས་ཚང་མས་གཟབ་གཟབ་བྱེད་དགོས་ཡ་དང་། དེ་ཚོ་གི་པེ་ཤག་འདྲ་བོ་དེ་འདྲ་སྤྲད་པ་ཡིན་ནའི་ཚང་མ་གི་དངོས་གནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་གཅིག་གཉིས་མ་ཡིན་པ་པ་ར་པ་ར་ནས་ཐོན་ཡོང་གི་འདུག་སྤྱི་ཚོགས་ནང་ཡིན་ན་ང་ཚོ་བོད་པ་ཚོ་གི་གང་ཞིག་བསླབ་བྱ་འདྲ་བོ་ཞིག་ལེན་ཐུབ་ཀྱི་མི་འདུག་དེ་ལས་ནང་ཁུལ་ཅིག་དང་པོ་ཞེ་པོ་ཅིག་རིགས་གཅིག་ནང་ཁུལ་ལ་དཔེ་མི་སྲིད་པའི་སྡང་པོ་བྱེད་བསྡད་ཀྱི་འདུག་ངའི་ངོ་དེབ་སྒང་ལ་ཡོད་ར་རིགས་གཅིག་ཡོད་ར་ག་དུས་ཡིན་ནའི་དཔེ་ཞེ་པོ་ཅིག་ང་ཚོ་ལ་སྡང་པོ་བྱེད་ཅིག་བྲིས་བསྡད་མཁན་ཡོད། དེ་ཚོ་ནི་མཚམས་མཚམས་སྙིང་རྗེ་སེམས་ཀྱི་ན་ཚ་འདྲ་བོ་དེ་འདྲ་རེད་འདུག་འདི་འདྲ་རེད་སོང་ཙང་ད་འདི་མི་དེ་2016ལོ་ལ་ཁོ་རང་ཕ་གི་རྡ་རམ་ས་ལ་ལ་སྐུ་མདུན་མཇལ། ཁོ་རང་གནས་ཚུལ་ཚང་མ་བཏང་ས་ཡིན། རྒྱ་མིས་དགག་བཞག་བྲིས། ད་ག་རེ་གནས་ཚུལ་བཏང་ཡ་མེད་དེ་ཁོས་ཤེས་ཀྱི་མི་འདུག་ར། འོ་དེ་འདྲས་ཀྱི་གནས་ཚུལ་གཅིག་འདུག་དེ་ནས་ཁོ་འདི་རྗེས་ལ་ཁོ་དེ་ལ་འགྲོ་གི་འདུག་ཐའི་ལེན་ལ་བཏང་གི་འདུག་ར། དེ་ཐའི་ལེན་ལ་ཡི་ད་ག་རང་རེད། གང་ལྟར་མ་འདིར་ཡང་མི་གཅིག་འདུག་དེ་འདྲས་ཀྱི་ཡི་གེ་བྲིས་བསྡད་མཁན་ཅིག་རེད་ཤག་ཡང་རྒྱ་ནག་གཞུང་ལ་དམར་ཤོག་སྐྱོན་བརྗོད་ཞེ་པོ་ཅིག་མི་གཅིག་རེད་ཤག་ར། འོ་འདི་གསལ་ཁ་ཁོ་བཏང་ཤག་ཐའི་ལེན་ལ་ཁོ་འགྲོ་དུས་ཡང་ཁོ་ཕ་གིར་སླེབས་ནས་ཁོ་ཚོའི་གི་ཐའི་ལེན་གྱི་མི་དེ་ལ་འབྲེལ་བ་བྱས། ད་ཐའི་ལེན་འགྲོ་དུས་ཀ་ཁོ་ག་རེ་ཡིན་ལབ་ན་ཁོ་དམངས་གཙོ་དོན་གཉེར་བ་ཡིན་ལབ་ནས་ཁོ་ལ་འབྲེལ་བ་བྱེད་ཀྱི་འདུག་ར། ཁ་སང་ཕ་ཇོ་དེ་དམངས་གཙོ་དོན་གཉེར་བ་རེད་དོ། མ་གཏོགས་ཁོ་རང་ཡང་དམངས་གཙོ་དོན་གཉེར་བ་ཡིན་དུས་ཁོ་རང་དམངས་གཙོ་དོན་གཉེར་བ་ཡིན་ལབ་ཀྱི་ཁོ་འབྲེལ་བ་བྱས། དམིགས་བསལ་གྱི་ད་དམར་ཤོག་ལ་སྐྱོན་བརྗོད་འདྲ་བོ་བྱས། ཁོ་གཉིས་འབྲེལ་བ་ཡང་ཆགས་ཀྱི་འདུག་ཡིན་ན་ཡང་ད་སྟབས་ལེགས་པ་ཅིག་ལ་ཐའི་ལེན་གྱི་མི་དེའི་རྗེས་སུ་ཁེ་ན་ཌ་ལ་ཚུར་ཁོ་སྐྱབས་བཅོལ་ལ་སླེབས་ཀྱི་འདུག་ར། ཐའི་ལེན་ནས་ཚུར་བྲོས་བྱས་ཁེ་ན་ཌ་དེ་ན་ང་ཚོ་དེ་ནས་ཕར་ཆུ་ཚོད་8-9ས་ཆ་ཝེན་ཁུ་ཝར་ལ་ཁོ་སླེབས་ཀྱི་འདུག་ཝེན་ཁུ་ཝར་ལ་ཁོ་སླེབས་པ་སོང་ཙང་ཐའི་ལེན་གྱི་ལས་ཀ་དེ་ད་གང་ལྟར་ཁོ་ཁུངས་འཁྱོལ་བ་ཞིག་མི་འདུག་སོང་ཙང་ད་ཁོ་ཁུངས་འཁྱོལ་བ་མ་འཁྱོལ་བ་སོང་ཙང་ཁོ་མཐའ་མ་དེ་ད་ཁོས་ཀྱི་ད་ABCགསར་ཁང་ལ་ཁ་སང་2023ན་ནིང་ལོ་ཕྱི་ཟླ་8པ་ནང་ལ་ནི་ཁོ་རང་གི་ABCལ་གསར་ཁང་འབྲེལ་བ་བྱེད་ཅིང་ཁོ་རང་གི་གདོང་པ་ངོ་མ་དེ་ད་གདོང་རིས་ངོ་མ་དེ་ཟེར་ར། གདོང་རིས་ངོ་མ་དེ་ཁོ་རང་གིས་ད་ཨོ་སི་ཀྲི་ལི་ཡ་ལ་དེ་བཤད་ཤག་འདུག་བཤད་ཀྱི་ད་གནས་ཚུལ་འདུག་སེ་འགྲོ་གི་རེད། ད་དེ་ནས་གནས་ཚུལ་དེ་ག་རེ་སླེབས་ཡོད་ལབ་པ་ཡིན་ན། ད་ཁོ་རང་གིས་ཨོ་སི་ཀྲི་ལི་ཡ་གི་གསར་ཁང་ལ་ངས་གནས་ཚུལ་དེ་འདྲ་དེ་འདྲ་བྱས་པ་ཡིན་ལབ་པ་ཙམ་གྱིས་མི་ཨོ་སི་ཀྲི་ལི་ཡའི་གསར་ཁང་ཁས་ལེན་གྱི་མ་རེད་བ། ག་ཟེར་ན་BBCཡིན་ན་CNNཡིན་ན་ད་ABCཡིན་ན་དེ་ཚོ་ཚང་མ་CBCདེ་ཚོ་ཚང་མ་འཛམ་བུ་གླིང་གི་ནང་ལ་ཡང་ངོས་ལེན་ཡོད་པའི་གི་ད་ཆ་བཞག་ས་གི་གསར་ཁང་ཆེན་པོ་ཞིག་འདུག་ཁོང་ཚོ་དཔང་རྟགས་ཡོད་པ་ཁས་ལེན་གྱི་མི་འདུག་ཨ་ནི་མི་འདི་གི་ཨོ་སི་ཀྲི་ལི་ཡ་གི་གསར་ཁང་དེ་ལ་དཔང་རྟགས་མང་པོ་ཞེ་པོ་ཅིག་སྤྲད་ཤག་སྤྲད་ཤག་དེ་ཚོ་ཁྱེད་རང་ཡི་བི་ཌིའོ་ནང་བལྟ་ཡ་དེ་ར། དཔེར་ན། ཊེག་སི་མེ་སེ་ཇི་འཕྲིན་ཐུང་ཕར་ཚུར་བཏང་རྒྱུ། ད་ག་ནང་བཞིན་གྱི་ཝ་ཊི་སེབ་ནང་སྐད་ཆ་བཤད་རྒྱུ། སྐད་ཆ་གི་སྒྲ་ཚང་མ་ཁོ་ཚོ་ལ་གནས་ཚུལ་དཔང་རྟགས་སྤྲད་ཤག་ད་ག་ནང་བཞིན་གྱི་ཨི་མེལ་གློག་འཕྲིན་ཕར་ཚུར་བཏང་ཚང་མ་དཔང་རྟགས་སྤྲད་ཤག་ད་སྤྲད་པ་གཞིར་བཟུང་གིས་ཨ་ནི་ཨོ་སི་ཀྲི་ལི་ཡ་གི་གསར་ཁང་ག་ཅིག་དང་ཨོ་སི་ཀྲི་ལི་ཡའི་གསར་ཁང་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཐེ་ཚོམ་ཆ་མ་བཞག་པ་བྱས། ཨ་ནི་ཁོ་ཚོས་ཀྱིས་ད་དཔེར་ན་ཨི་རིག་གི་དཔེར་ན་རེ་བེལ་ལ་འབྲེལ་བ་བྱེད་ཡིན་ལབ་དུས། རེ་བེལ་ད་ལྟ་ཡོད་ར་གསོན་པོ་ཡོད་དུས་ཨ་ནི་གསར་ཁང་གི་རེ་བེལ་རྩ་ལ་འགྲོ་བྱས་འབྲེལ་བ་སྐད་བཞག་འགྲོ་གི་འདུག་དཔེར་ན་རེ་བེལ་རྩ་ལ་འགྲོ་བྱས་ན་ཁྱེད་རང་མི་དེ་འདྲས་ཅིག་ཐུག་སོང་། དཔེར་ན་ངས་འདི་གི་གནས་ཚུལ་གཅིག་ཁྱེད་རང་ཚོར་པར་རྒྱག་ཡོད། ཨོ་སི་ཀྲི་ལི་ཡ་གི་གསར་ཁང་དེ་ད་ལྟ་རེ་བེལ་ལབ་མཁན་མི་དེ་ངས་ད་གིན་སྒྲུང་བཤད་དུས་ཁྱེད་རང་ཚོ་ལ་ཁོ་ཇ་པན་ན་ཡོད་ལབ་སོང་། ཁོ་ཇ་པན་ནས་ཚུར་ད་དེང་སང་ཁོ་ཨ་རིའི་ཝ་ཤིང་ཊོན་ལ་བསྡད་ཀྱི་འདུག་སོང་ཙང་ཨོ་སི་ཀྲི་ལི་ཡ་གི་གསར་ཁང་གི་ད་ལྟ་གསར་འགོད་པ་དེ་རེ་བེལ་ཐུག་ག་ཝ་ཤིང་ཊོན་ལ་འགྲོ་བྱས། གནས་ཚུལ་རབ་བསྒྲགས་བཏང་གི་འདུག་ཁྱེད་རང་སྔོན་མ་ཨི་རིག་ལ་མི་ཅིག་ཐུག་སོང་བས་ཚང་མ་རབ་བསྒྲགས་བཏང་དུས་ཨ་ནི་དེ་སྐད་ཆ་ཞིག་གི་བརྙན་ཐུང་ཅིག་ངས་བརྙན་ཐུང་ཐུང་ཞིག་ལེན་ཡོད་ར། དེ་རྣམ་པ་ཚོ་ང་ཚོ་མཉམ་དུ་ཅིག་ལྟ་དེ་ར། 后他就又跟我说，说他们这个集团，然后他就又跟我说，说他们这个集团现在正在全球招聘，包括其中有一个职位是创意总监，问我有没有兴趣，钱还蛮多的。然后跟我说 ད་ཁོ་ག་ལབ་ལབ་ན། ཁོ་ཀམ་པུ་ཊར་དེ་དུས་བཟོ་གྲྭ་ཅིག་ནས་ཐུག་སོང་། ལས་ཀ་མཉམ་དུ་བྱེད་དགོས་དེ་འདྲ་དེ་འདྲ་ལབ་སོང་། ཚང་མ་ལབ་ཀྱི་འདུག་ར། རྗེས་ལ་ད་ལྟ་གསར་འགོད་པ་དེ་ཁོ་ལ་ག་ལབ་ཡོད་ལབ་ན། ཁྱེད་རང་གི་དོ་སྣང་བྱུང་སོང་བས། འདི་ཚང་མ་རྒྱ་ནག་གཞུང་གིས་ཁྱེད་རང་ཟས་དེ་ད་གང་ལྟར་མེད་པ་བཟོ་བའི་འཆར་གཞི་ཅིག་རེད་ཟེར། ཁོ་ཧང་སྐོར་བསམ་གྱི་འདུག་ཡིད་སྐོར་ཕྱིན་མི་འདུག་ཡིད་མ་ཆེས་དུས་ག་ལ་གསར་འགོད་པ་ཁོ་ལ་ཁོ་ཚོ་གཉིས་བར་བྱུང་རྒྱུ་གློག་འཕྲིན་དང་ད་ཚང་མ་བསྟན་གྱི་འདུག་ཁོ་ཧང་འགྲོ་བསམ་གྱི་འདུག་རྣམ་པ་ཚོ་ཟེར་ཡ་ར། 这个可能是陷阱。 我们也做了很多我们自己的调查，然后我们也能够跟您证明，当时那次确实是中国警察对你设下来的一个陷阱。 哎，是吗？ 对，ཁོ་ཧང་སང་གི་འདུག 你有证据啊？ Do you recognize these email exchange between you and a person named Xiao Yang? ད་དེ་དཔང་རྟགས་ཚང་མ་བསྟན་དགོས་རེད་ཁོ། ད་མི་ཧང་སང་ད། 哎， 对。 你们有这个 email 的截图？对对，是这个人。哇， 这个信息是一位秘密警察跟他的手下的派遣任务下来要抓捕你的那位人士，也就是小杨的一个对话。 哇，好震惊啊！原来真的有这个项目，不是我在。 Do you feel ཁོ་བྲིས་འདུག I am totally shocked. འོ་འདི་འདྲ་རེད། ད་སོང་ཙང་མི་དེ་ཁོ་རང་ཨོ་སི་ཀྲེ་ལི་ཡ་ཟ་ཁང་ཚོ་མི་དེ་རྩར་ཕྱིན་བྱས། ཁྱེད་རང་ལ་དུས་ཚོད་ཅིག་ལ་འདི་འདྲ་འདི་འདྲ་བྱུང་རེད། ད་གང་ལྟར་མ་ལྟར་འདི་འདྲ་འདི་འདྲ་རེད་མ་རེད་སྐད་ཆ་ཚང་མ་དྲིས་ཀྱི་འདུག་ཁོ་རང་ཧང་འགྲོ་བསམ་གྱི་འདུག་འདི་གཅིག་བརྙན་ཐུང་གཅིག་བསྟན་པ་ནམ་དཔང་རྟགས་ཅིག་ད་དེ་ནས་ད་ལྟ་ད་ཁོ་རང་གི་ཁོ་རང་སེ་ག་འགྲོ་མཁན་མི་ཞིག་ཡོད་ར། ཨི་རིག་ཨི་རིག་དང་ཁོ་རང་གཉིས་བར་ད་ཁོ་གཉིས་དངོས་སུ་ད་ག་ལབ་པ་དེ། ད་ཨི་རིག་གིས་ད་གདོང་པ་ཚང་མ་གདོང་རིས་ངོ་མ་ཕྱི་ལོགས་བཏོན་ཚར། བཏོན་ཚར་བའི་རྗེས་ལ་ཡ་ཨི་རིག་དང་རེ་བེལ་བར་ལ་ཁོ་རང་ཚོ་ང་ཚོ་ག་ལབ་ད་ཀམ་པུ་ཊར་ལ་ར་དྲ་ཐོག་ཕར་ཚུར་སྐད་ཆ་བཤད་པའི་སྐད་ཆ་བཤད་ཀྱི་འདུག་ར། འདི་ངས་རྣམ་པ་ཚོར་ཅིག་བསྟན་ཨང་། ཁོ་རང་གཉིས་ཀ་ཧང་འགྲོ་བསམ་གི་ད། 就是假如我当时第一， འདི་ད་ཁོ་རང་གཉིས་སྐད་བཤད་ཡོད་ད། This is a meeting that's been months in the making. ད་ཁོ་རང་གཉིས་མཐོང་ད་དེ། Eric, the former undercover agent, is now face to face with one of the men he was tasked with hunting down. ད་ཁོ་རང་གཉིས་སྐད་བཤད། 就是假如我当时第一时间我同意了，然后我太太也没有阻止我，我就到柬埔寨了，之后会有什么样的事情发生呢？ 这个就真的很危险了。 ཁོ་ག་ལབ་ལ་ད་ཁོ་ཉི་མ་ཀམ་པུ་ཊར་ལ་སྐད་བཏང་ར། ད་ཁོས་ལབ་ད་གལ་སྲིད་ང་དེ་དུས་ཀམ་པུ་ཊར་ལ་ཕྱིན་ཡོད་ན་ང་ལ་ག་རེ་ཡོང་གི་རེད་ཟེར་ལབ་ཀྱི་འདུག་ད་ཁོས་ག་ལབ་དེ་ཁྱེད་རང་ལ་དཔེ་མི་སྲིད་ཉེན་ཁ། གལ་སྲིད་ཁྱེད་རང་དེ་དུས་ཀམ་པུ་ཊར་ཀམ་པུ་ཌི་ཡ་སླེབས་ཡོད་ན་ཁྱེད་རང་ལ་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས་སྲིད་པ་རེད། དེ་ཙམ་མ་ཡིན་པ་ཁྱེད་རང་ཀམ་པུ་ཊར་ནང་སླེབས་ཀམ་པོ་ཌི་ཡ་ནང་སླེབས་ཚར་བའི་རྗེས་ལ་ཕྱི་ལོགས་ཐོན་ཐུབ་ཀྱི་མ་རེད་ཁོས་ལབ་ཀྱི་འདུག 只要来了柬埔寨的话， 你恐怕很难就是获得一个救济渠道。 哦，我太震惊了，真的。 他们其实一直都在关注你，你自己要小心了。 OK。 然后至于我呢，这个报道出来以后，肯定我也是他们的几个重点一个专。 ཁོ་གཉིས་གཙོ་བོ་འོ་འདི་འདྲ་རེད། ད་ཚང་མ་ཚར་ཚར་བའི་རྗེས་ལ་ད་ཁོ་རང་གཉིས་སྐད་བཤད་དགོས་ད། ད་ཕ་གི་དེ་གསང་བའི་ལས་ཀ་བཞག་ཚར་ར། འོ་ནི་ཁོ་གིས་ད་བཞག་ཚར་ར། ད་ཁོས་མཐའ་མ་དེ་ཁོས་སྡོམ་ག་རེ་རྒྱག་ལབ་ན། སྡོམ་རྒྱག་ག་རེ་རྒྱག་འདི་རྣམ་པ་ཚོ་གཅིག་གཟིགས་ཡ་ར། དེ་ནས་ང་ཚོ་ཧ་གོ་དགོས་ད་རྒྱ་ནག་གཞུང་འདི་ག་ཚོད་བྱས་ཞེད་སྣང་ཚ་བོ་ཡིན་མིན་དེ་ཁོས་མཐའ་མ་དེ་ཁོས་སྡོམ་རྒྱག་ནས་བཤད་ཀྱི་འདུག Fears. 我觉得我在澳洲并不安全，没有想到中国共产党在澳大利亚的势力有如此之大。第二个是没有想到中国共产党在我身上如此的不计成本的消。 Is now also a target of his former masters. 他们可能首先是要否认这个故事，动员当地的一些特工啊，或者是派人到澳洲来，然后对我采取一些可能会发生一些肢体接触上的一些行动，甚至我也不排除在有可能会在当地来试图来绑架我。那么在处理我这样的一个目标的时候，他们会可能会保持更多的耐心，比如说会采取一些比较聪明的一些做法，会等待一个合适的时机，可能才会对我采取行动。 Do you believe you can have a safe life here in Australia? 在澳洲肯定是会比在中国或者东南亚地。 ཁྱེད་རང་ཨོ་སི་ཀྲེ་ལི་ཡ་ལ་བདེ་འཇགས་ཀྱི་འཚོ་བ་དེ་སླེབས་ཀྱི་འདུག་ལབ་ན་ཁོ་རང་གིས་ལབ་ན། I'm definitely safe. ད་འཛམ་བུ་གླིང་ན་ རྒྱ་ནག་དང་ཤར་ལྷོ་ཨེ་ཤི་ཡ་ཟེར་ན་ང་ཨོ་སི་ཀྲེ་ལི་ཡ་ག་ལ་གང་འཚམ་ཅིག་ད་ག་ལ་བར་ད་བདེ་འཇགས་ཡག་ག་ཡོད་རེད། 区更加安全。当然，这个最终也取 ད་འདི་ཚང་མ་ཨ་ནི་ཨོ་སི་ཀྲེ་ལི་ཡ་གི་གཞུང་ལ་རག་ལས་ཀྱི་རེད། ང་ལ་ག་ཚོད་ཀྱི་ད་སྲུང་སྐྱོབ་བྱེད་མ་བྱེད་རག་གཅིག་དེ་རག་ལས་ཀྱི་རེད། 但是怎么说呢，在某种程度来说，对所有 ད་ཁོས་ཐ་མ་ག་ལབ་ན། ད་གང་ལྟར་རྒྱ་ནག་དམར་ཤོག་སི་སི་པི་དང་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་སུ་དང་སུ་ཡིན་པ་ཡིན་ན་ཡང་ཟེར་བ། 人们来说，可能真正的安全。 ངོ་རྒོལ་བྱེད་མཁན་ད་རྒྱ་ནག་གཞུང་དང་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་ཚང་མའི་གི་སེམས་པ་ནང་ལ་བདེ་འཇགས་ཀྱི་ད་བདེ་འཇགས་དང་ལྷིང་འཇགས་ཀྱི་ཚོར་བ་ངོ་མ་དེ་ག་དུས་སླེབས་ཀྱི་རེད་ལབ་པ་ཡིན་ན། ཨ་ནི་is after the CCP fall གང་ལྟར་རྒྱ་ནག་དམར་ཤོག་དེ་དམར་གཞུང་དེ་མེད་པ་ཆགས་པའི་ཉིན་མོ་ནི་གཞི་ནས་ད་བདེ་འཇགས་ཀྱི་ཚོར་བ་དེ་སླེབས་ཀྱི་རེད། 那一天可能只有等到 The day that we can truly feel safe is after CCP fall བྱས། 共产党倒台，中国变得更加 After China become more free ན། གཅིག་འདི་རེད། གཅིག་འདི་ཨ་ནི་རྒྱ་ནག་དམངས་གཙོ་ཆགས་པ་དང་རང་དབང་གི་ཆགས་པ་ཡིན་ན་གཞི་ནས་ཨ་ནི་བདེ་འཇགས་ཀྱི་ཚོར་བ་སླེབས་ཀྱི་རེད། 民主和自由的那一天，可能他们才会真正的得到自由和安全。 དོན་དུ་ཁོ་རང་གིས་མཐའ་མ་སྡོམ་དེ་ཡིག་ཏུ་གང་ལྟར། ད་གང་ལྟར་རྒྱ་ནག་དམར་པོའི་གཞུང་འདི་མེད་པ་མ་ཆགས་པ་དང་། རྒྱ་ནག་དང་དམངས་གཙོ་དང་དེ་འདྲའི་མ་ཆགས་བར་དུ། གང་ལྟར་དུས་ནམ་ཡང་རྒྱ་ནག་ལ་དམར་པོའི་གཞུང་ལ་ངོ་རྒོལ་རྒྱག་མཁན་དང་ཞི་ཅིན་ཕིང་ལ་ངོ་རྒོལ་རྒྱག་མཁན་ཚོ་ལ་ད་བདེ་འཇགས་ཀྱི་ཚོར་བ་ལས་དེ་རྩ་བ་ཉིད་ནས་རག་གི་མ་རེད་ཅེས་ད་མི་དེ་གིས་ཁོ་རང་གི་ད་འདིར་ད་ཉམས་མྱོང་གི་ཕྱོགས་བསྡོམས་དེ། ད་ག་ཟེར་ན་ཁོས་ཀྱི་གནས་ཚུལ་ཚང་མ་ཚང་མ་ཕྱི་ལོགས་ལ་བཤད་ཚར་བ་སོང་ཙང་ད་ཁོ་ཡིན་ན་ཡང་རྒྱ་ནག་དམར་པོའི་གཞུང་གི་ད་ཊར་གེ་ཊི་ལ་ན་ད་དམིགས་ཡུལ་ན་དམིགས་འབེན་ན་སླེབས་བསྡད་ཡོད་ར། ཁོ་རང་གིས་འོ་འདི་ཤེས་དགོས་རེད། འདི་གཅིག་བྱས། ད་ཁོ་གིས་ད་གནས་ཚུལ་འདི་ཚང་མ་ཁོ་རང་གིས་མ་ག་རེ་བྱས་ནས་བཤད་རེད་ཟེར་བྱོས་ར་དྲི་བ་བྱས། འོ་འདི་འདིར། Why are you doing this interview? Why are you doing this interview? I believe the public has the right to know the secret world. There are some things and ད་དེ་ཡང་མགོ་སྐོར་དེ་ལས་ཁོ་ག་ལ་གསར་འགོད་པ་དེ་ག་ལ་ཁྱེད་རང་གིས་ག་རེ་བྱས་ནས་གནས་ཚུལ་གསང་བ་ཚང་མ་ཕྱི་ལོགས་བཤད་ཀྱི་ཡོད་དྲི་བ་དེ་བཏང་གི་འདུག་བཏང་དུས་ཁོས་ལན་ག་རེ་བརྒྱབ་ལབ་ན། ཁོ་རང་གིས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ལབ་པ་ཡིན་ན། I believe the public has the right to know the secret world. མི་མང་ཚང་མ་ལ་ནི་གསང་བའི་གི་འཛམ་བུ་གླིང་དེ་ཐོག་གནས་ཚུལ་ཤེས་ཡས་ཀྱི་ཐོབ་ཐང་ཡོད་པ་དེ་ཁོས་ཡིད་ཆེས་བྱེད་ཀྱི་ཡོད། World. There are some things and you believe freedom and justice. ཁོ་རང་གི་ཡིད་ཆེས་ལ་ད་ལྟ་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་ཟུར་གཅིག་ལ་ཡ་རང་དབང་དང་དྲང་བདེན་ཟེར་གྱི་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡ། So this thing give me So these things give me courage to make some different choice. གནས་ཚུལ་དེ་ཡིས་ནི་ང་ལ་ཡ་གདམ་ག་མི་འདྲ་བ་ཞིག་སྒང་ལ་འགྲོ་ཡས་ཀྱི་ང་ལ་སྤོབས་པ་སྤྲད་སོང་ཞེས་ཁོ་རང་འདི་བཤད་ཀྱི་འདུག to make some different choice. I worked for the Chinese political security. ཁོ་གིས་ད་ལྟ་Chinese Political Security Department ལ་ད་རྒྱ་ནག་ད་ཆབ་སྲིད་བདེ་འཇགས་ལས་ཁུངས་ལ་གི་ད་བོད་སྐད་ནང་བསྒྱུར་བ་ཡིན་ན་ར་ལོ་15་ཁོ་ལས་ཀ་བྱེད་དོ། Department for 15 years. Today, it's still the dark. Today it is still the darkest department of the Chinese. ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་འདི་གི་ད་ལས་ཁུངས་ཤོག་འདི་རྒྱ་ནག་གཞུང་གི་ད་ལས་ཁུངས་མང་པོའི་ནང་ལས་ཁུངས་ད་ནག་ཁུང་ཆེ་ཤོས་དེ་རེད། ད་དོན་དག་ཏུ་གསང་བ་ཆེ་ཤོས་དེ་རེད་ལབ་འོ། ད་སུ་གང་གི་ཧ་མ་གོ་ཤོས་དེ་རེད་ལབ་འོ། ད། Is the department of Chinese government. Every word. འོ་འདིར་སོང་ཙང་རྣམ་པ་ཚོ་ད་ངས་དེ་རིང་རྒྱ་ནག་གི་གསང་བ་གི་དེ་གནས་ཚུལ་འདི་རྣམ་པ་ཚོ་ལ་ཞུས་བཞག་ཡོད་ར། ད་ང་ཚོ་གི་ཚང་མ་གི་དོ་སྣང་བྱེད་དགོས་ཡས་ཀྱི་གནས་ཚུལ་གཅིག་རེད། ད་རྒྱ་ནག་གི་ད་རྣམ་པ་ཚོ་ཧ་གོ་གི་ལོ་གཅིག་གཉིས་ནང་ལོགས་ལ་དཔེར་ན་ཁེ་ན་ཌ་ནང་ལོགས་ཡིན་པ་ནི་ཨ་རིའི་ནང་ལོགས་རྒྱ་ནག་གི་དམིགས་བསལ་གྱི་ཁོ་རང་ཚོ་ཉེན་རྟོག་ལས་ཁུངས་དེ་འདྲ་བཙུགས་དང་། ཉེན་རྟོག་ལས་ཁུངས་ད་གང་ལྟར་གཞུང་འབྲེལ་གཞུང་གི་ངོས་ལེན་མེད་པའི་ཐོག་ནས་ཁུ་སིམ་སིམ་བཙུགས། ཨ་ནི་ཕྱི་ལོགས་ལ་ཡོད་པའི་རྒྱ་མི་རྒྱ་ནག་མི་མང་ཚང་མ་ག་ལ་དེ་ཚོ་གི་དམ་དྲག་དང་དེ་ཇུས་གཏོགས་ཞེ་པོ་བྱེད་དགོས་ཟེར་གྱི་འདུག་དེ་འདྲ་ཡིན་དུས་དེ་ཚོ་ཚང་མ་རྒྱ་ནག་གི་དམིགས་ཡུལ་འགྲོ་དེ་ག་རེ་རེད། ཁོ་རང་གི་ལབ་པ་ཡིན་ན་ད་ལྟ་འཛམ་བུ་གླིང་ནང་ལ་ཡ་གསང་བའི་གི་ད་ཚོགས་པ་ཟེར་ན་དེ་འདྲའི་ཆེ་ཤོས་སྐད་གྲགས་ཆེ་ཤོས་ཅིག་ག་ལབ་ན་ལ་རེ་ཤི་ཡ་གི་KGB་ལ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་བརྩི་བ་རེད། ད་ག་ནང་བཞིན་གྱི་ཨི་ཟི་རེལ་གྱི་མོ་སཱད་ལབ་ཞིག་ཏོ། ཧ་ལས་ད་འཛམ་བུ་གླིང་ནང་འདི་ལས་གྱོང་ང་ཕལ་ཆེར་ཡོད་མ་རེད་འགྲོ་མང་ཆེ་ལབ་དགོས་ཡོད། ཨི་ཟི་རེལ་གྱི་མོ་སཱད་ལབ་ཚོགས་པ་ཞིག་ད་འདི་གསང་བའི་གི་ཚོགས་པ་ཅིག་རེད། ཨི་ཟི་རེལ་གཞུང་གིས་ཆེད་མངགས་བཙུགས་བྱས་ཆེད་མངགས་འགྲོ་སོང་བཏང་བྱས། ཁོ་ཚོའི་ལས་ཀ་ག་རེ་ཟེར་ན་འཛམ་བུ་གླིང་ཕྱི་ལོགས་ལ་ཡ་ཨི་ཟི་རེལ་རྒྱལ་ཁབ་ཀྱི་དགྲ་མེད་པ་བཟོས་ཏེ་ཁོ་ཚོའི་ལས་འགན་རེད། ད་ ད་ག་ནང་བཞིན་རེ་ཤི་ཡའི་གི་KGB་ལབ་ཡ་ཅིག་ཡོད་རེད། ཁོང་ཚོའི་ལས་འགན་དེ་ད་ག་རང་རེད། རྒྱ་གར་འདྲ་བོ་ཆ་མཚོན་པ་ན་RAW་ལབ་ཀྱི་འདུག RAW་ལབ་ཀྱི་འདུག Research and Analysis Wing་ཟེར་ལབ་ཀྱི་འདུག་ད་ལྟ་ང་ཚོ་བོད་པའི་གི་དམག་མི་ཞུ་ཡ་22་ཅིག་ལབ་ཀྱི་འདུག 22་ལབ་ཡ་དེ་RAW་གི་ཐད་ཀར་འཛིན་སྐྱོང་འོག་ལ་ཡོད་ལབ་ཀྱི་ཡོད་རེད། RAW་ལབ་ཡ་དེ་རྒྱ་གར་གཞུང་གི་འགྲོ་སྟངས་བྱས་པ་ན་རྒྱ་གར་ནང་སྲིད་ལས་ཁུངས་ཁ་ཐུག་ཕར་ཇུས་གཏོགས་བྱས་པ་མ་གཏོགས་རྒྱ་གར་བདེ་སྲུང་ལས་ཁུངས་དང་ཞེ་པོ་ཞིག་འབྲེལ་བ་ཡོད་མ་རེད། སྤྱིར་བཏང་དམག་མི་བདེ་སྲུང་འབྲེལ་བ་ཡིན་ན་RAW་ལབ་ཡ་དེ་འོ་དེ་འདྲ་རེད། སོང་ཙང་དེང་སང་ཉེ་ཆར་ད་ལྟ་ཁེ་ན་ཌ་དང་རྒྱ་གར་གཉིས་བར་ལ་རྙོག་དྲ་ཅིག་འགྲོ་བསྡད་ཡོད། རྣམ་པ་ཚོ་འཛམ་བུ་གླིང་གནས་ཚུལ་ལ་དོ་སྣང་བྱེད་མཁན་ཡོད་ན་ཁེ་ན་ཌ་དང་རྒྱ་གར་བར་ལ་གནས་ཚུལ་ཅིག་ད་ལོ་སྔོན་མ་ཡིན་པས། ལོ་སྔོན་མ་ནང་ལོགས་ལ་ཡང་ང་ཚོ་དེ་ནས་ཕར་ཆུ་ཚོད་7་བརྒལ་གྱི་ས་ཆ་ལ་བེ་སི་ལབ་ས་ཆ་ཅིག་ལ་ཡ་ད་ལྟ་ཁ་ལི་སི་ཐན་པན་ཇབ་པའི་རྒྱལ་པོ་མི་གུ་ཇར་ཡིན་པས། ཁོའི་མིང་ལ་པ་ནུ་གུ་ཇར་ལབ། གུ་ཇར་ལབ་ཀྱི་མི་གཅིག་ཨ་ནི་unknown people་ལབ་ད། སུ་ཡིན་གང་ཡིན་མི་ཤེས་པའི་མི་གཅིག་གིས་ཨ་ནི་མོ་ཊ་བཏང་ནས་གློ་བུར་དུ་མོ་ཊ་བཏང་བྱས་གུ་ཇར་ལབ་མི་དེ་བསད་པ་རེད། ད་ཡིན་འདི་རྣམ་པ་ཚོ་ངས་རོབ་ཙམ་མང་པོ་རྒྱས་པོ་ཞུ་གི་མེད། བསད་པ་རེད། འདི་བསད་པའི་རྗེས་ལ་ཡ་ད་ག་ཅིན་བསད་ལབ་དུས་བ་ལ་མི་འདི་ག་རེ་ལབ་ན་པན་ཇབ་རྒྱལ་པོ་ཚོ་རྒྱ་གར་ལས་ཟུར་དུ་ཁ་ལི་སི་ཐན་རང་བཙན་དགོས་ལབ་མཁན་ཚོགས་པ་གི་ད་དེ་འདྲའི་གི་ལས་འགུལ་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་ལོགས་ཕྱི་རྒྱལ་ལུང་པ་ལ་ཟེར་དགོས་རེད་ད། དེའི་ལས་འགུལ་བྱེད་མཁན་མི་མང་ཆེ་ཅིག་ག་པར་ཡོད་ལབ་ན་ཨིང་ལན་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། ཁེ་ན་ཌ་ལ་ཡོད་རེད། ཨ་རི་ལ་ཡོད་རེད། འོ་འདི་མི་དེ་བསད་ཚར་བའི་རྗེས་ལ་ཨ་ནི་ཁེ་ན་ཌ་གཞུང་གིས་ཡར་མར་བརྟག་དཔྱད་བྱེད་དུས་ག་ལ་དེའི་མི་དེ་བསད་མཁན་རྒྱབ་ལོགས་ལ་ཡ་རྒྱ་གར་གཞུང་གི་དང་འབྲེལ་བ་འདུག་ལབ་བྱས་ཁེ་ན་ཌ་སྲིད་བློན་གྱིས་གྲོས་ཚོགས་ནང་ལ་བཤད་པ་རེད། ཁེ་ན་ཌ་སྲིད་བློན་གྱིས་གྲོས་ཚོགས་ནང་ལ་བཤད་པའི་རྗེས་ལ་ཨ་ནི་རྒྱ་གར་གཞུང་རླུང་ཞེ་པོ་ལངས་བྱས་འདི་བར་ཁེ་ན་ཌ་དང་རྒྱ་གར་གཞུང་བར་འབྲེལ་བ་དེ་སྡུག་ཅག་ཞེ་པོ་ཆགས་བྱས་ཕན་ཚུན་གྱི་ཨ་ནི་འགྲོ་འོང་ཚང་མ་བཀག་སོང་། རྣམ་པ་ཚོ་དོ་སྣང་ཅིག་པ་ར་ཅིག་ལ་ཡ་ང་ཚོ་བོད་པ་མང་པོ་ཅིག་རྒྱ་གར་ལ་འགྲོ་མ་ཐུབ་པ་འགག་ཡོད། འདི་རྣམ་པ་གུང་སེང་འགྲོ་ཡོད། ད་མི་སེར་ལག་ཁྱེར་ཡོད་མཁན་ཚོ་འགྲོ་ར་ཡིན་ག་ན་མང་པོ་ཅིག་འགག་རེད། འོ་འདི་གནས་ཚུལ་དེ་བྱུང་བ་རེད། གནས་ཚུལ་དེ་བྱུང་ནས་ད་དེ་དུས་རྒྱ་གར་གཞུང་དང་ཨ་ནི་ག་རེ་ཁེ་ན་ཌ་སྲིད་བློན་བར་ལ་འབྲེལ་བ་སྡུག་ཅག་ཞེ་པོ་ཆགས་ཅིང་དེ་དུས་རྒྱ་གར་ལ་G20་གི་ཚོགས་འདུ་ཚོགས། དེ་དུས་ཁེ་ན་ཌ་སྲིད་བློན་ཕ་གིར་སླེབས། ཁེ་ན་ཌ་སྲིད་བློན་ཚུར་ལོག་ཡོང་དུས་ཁོ་རང་ཚོ་གནམ་གྲུ་དེ་འཕྲོ་བརླག་འདྲ་བོ་ཕྱིན་རྗེས་གང་ལྟར་མ་ལྟར་ཆུ་ཚོད་12་ཡིན་ན་24་ཅིག་ཁེ་ན་ཌ་སྲིད་བློན་མགྲོན་ཁང་ནང་འཛུལ་བསྡད་པ་མཐོང་རེད། དངོས་གནས་བྱས་པ་ཡིན་ན་ད་གནམ་གྲུ་འཕྲོ་བརླག་ཕྱིན་པ་རྒྱ་གར་གཞུང་གི་གནམ་གྲུ་གཞན་པ་ཅིག་ཡར་བཏང་ཡ་ཡོད་ར། ལོག་བཏང་ཡ་ཡོད་ར། ཡིན་ན་ད་གང་ལྟར་མ་ལྟར་འདི་བར་གནས་ཚུལ་དེ་འདྲ་བྱུང་། ཛ་དྲག་གནས་ཚུལ་ཞིག་བྱུང་རེད། ཨ་ནི་རྒྱ་གར་གཞུང་གིས་ད་ལྟ་ལྡི་ལི་ལ་ཡོད་པའི་ཁེ་ན་ཌ་གཞུང་ཚབ་ནང་ལོགས་ནས་ལས་བྱེད་མང་པོ་ཞིག་མར་ཕུད་ར། ཉུང་དུ་བཏང་བྱས་གང་ལྟར་མ་ལྟར་དེ་འདྲའི་གནས་ཚུལ་ཛ་དྲག་པོ་ཆགས། ད་ཡང་ཕྱིས་སུ་ནི་ཨོ་ག་ལེ་ག་ལེ་འགྲོ་བྱས། ད་ཁ་སང་ཉེ་ཆར་ཟླ་བ་གཅིག་འགྲོ་གི་ཡོད་དུས་ན་མི་གསུམ་ཅིག་ཁེ་ན་ཌ་གི་ཉེན་རྟོག་པས་ཀྱི་མི་གསུམ་འཇུས་པ་རེད། མི་གསུམ་དེ་ཨེཌ་མོན་ཊོན་ལབ་ས་ཆ་ཅིག་དེ་ང་ཚོ་དེ་ནས་ད་ཆུ་ཚོད་1་གི་ས་ཆ་འདྲ་བོ་ཞིག་རེད། མོ་ཊ་ནང་འགྲོ་ན་ཆུ་ཚོད་གཉིས་གསུམ་འགྲོ་དགོས་ཡོད་ས་རེད། འོ་དེ་ནས་ས་ཆ་ལ་པན་ཇབ་པའི་སྤུ་གུ་གསུམ་འཇུས་བྱས། ཨ་ནི་ཁེ་ན་ཌ་གཞུང་གིས་ལབ་པ་ཡིན་ན་ད་སྔོན་མ་གུ་ཇར་ལབ་ཡ་བསད་མཁན་དེ་ཨ་ནི་ཁོང་ཚོ་གསུམ་ལ་དོགས་པ་ཆེ་ཤོས་འདུག་ལབ་འཇུས་བྱས། ཁོང་ཚོ་གསུམ་དེ་ག་རེ་གཉིས་ཀ་གསུམ་ཀ་ལོ་ཆུང་ཆུང་རེད་ཤག་ལོ་20 81 82་ད་དེ་འདྲ་འདྲ་བོ་རེད། གསུམ་ཀ་ཁེ་ན་ཌ་ནང་ལོགས་ལ་ཡ་རྒྱ་གར་ནས་ཚུར་ཁེ་ན་ཌ་ལ་ཡ་སློབ་གྲྭ་འགྲོ་གི་ཡིན་ལབ་བྱས་སློབ་གྲྭའི་མིང་ཐོག་ལ་ཡ་ཆོག་མཆན་ཞུས་བྱས་སླེབས་ཤག་ཁོང་ཚོས་ཀྱིས་བསད་ཤག་ལབ་བྱས་གནས་ཚུལ་དེ་འདྲ་བྱུང་བ་རེད། ཨ་ནི་ཁོང་ཚོས་ད་ཁོང་ཚོ་བསད་པ་ཡིན་ན་ཁོང་ཚོའི་རྒྱབ་ལོགས་ལ་སུ་འདུག་ལབ་དུས་ཨ་ནི་རྒྱ་གར་ནང་ད་ལྟ་ད་དེང་སང་རྒྱ་གར་ནང་ལ་ཇག་པ་སྐད་གྲགས་ཇག་ཚོགས་ལབ་ར། ཇག་ཚོགས་སྐད་གྲགས་ཆེ་ཤོས་དེ་སུ་རེད་ལབ་པ་ཡིན་ན་ལོ་རེན་སི་བི་ཤི་ནོ་ཡི་ལབ་མི་དེ་ཆགས་བསྡད་ཡོད་རེད། ལོ་རེན་སི་བི་ཤི་ནོ་ཡི་ལབ་དེ་སུ་རེད་ལབ་པ་ཡིན་ན་ཁོ་བི་ཤི་ནོ་ཡི་ལབ་ཁོ་རང་ཚོ་ཡང་རིམ་ད་རྒྱ་གར་ནང་ལ་རིགས་མང་པོ་རིགས་གཅིག་རེད། བི་ཤི་ནོ་ཡི་ས་མཱཇ་གི་ད་ཁོ་མི་གཅིག་རེད། ད་ལོ་རེན་སི་མིང་དངོས་གནས་ད་ལོ་རེན་སི་རེད། ད་ཁོ་བི་ཤི་ནོ་ཡི་མཉམ་དུ་མིང་བཏགས་བཞག་གི་འདུག་ཁོ་དེང་སང་ད་རྒྱ་གར་ནང་ཇག་ཚོགས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད། ཁོ་ད་ལྟ་ཡིན་རྒྱུ་བཙོན་ཁང་ནང་ཡོད་རེད། ད་ཁོ་ལོ་རེན་སི་བི་ཤི་ནོ་ཡི་ལབ་དེ་ཁོ་རང་བཙོན་ཁང་ནང་ལ་བྱས། ད་ཁོའི་གིས་བཏང་ནས་འདི་བསད་རེད། ད་ཁེ་ན་ཌ་གི་ད་གནས་ཚུལ་དེ་འདྲ་ཅིག་བཏོན་པ་རེད། ངས་རྣམ་པ་ཚོ་གནས་ཚུལ་གཅིག་ཞུ་བ་ཡིན། ལོ་རེན་སི་བི་ཤི་ནོ་ཡི་ལབ་དེ་སུ་རེད་ལབ་པ་ཡིན་ན། རྒྱ་གར་ནང་བསྡད་མཁན་ཚོ་ཧ་གོ། དེང་སང་ཉེ་ཆར་སལ་མཱན་ཁཱན་ཁ་སང་ཉེ་ཆར་སལ་མཱན་ཁཱན་གྱི་ཁང་པ་གི་ཕྱི་ལོགས་ལ་མེ་མདའ་གཉིས་གསུམ་ཅིག་གཞུས་བྱས་རྒྱ་གར་ནང་ལ་གནས་ཚུལ་ཟིང་ཚ་པོ་ཞེ་པོ་བྱུང་རེད། གང་ལྟར་ད་རྒྱ་གར་ནང་ལ་གློག་བརྙན་འཁྲབ་མཁན་སྐད་གྲགས་ཆེ་ཤོས་དེ་སལ་མཱན་ཁཱན་བརྩི་གི་ཡོད་དེང་སང་དུས་ཚོད། ཡིན་ནའི་སལ་མཱན་ཁཱན་བསད་ཀྱི་ཡིན་ལབ་མཁན་དེ་སུ་རེད་ལབ་ན་ལོ་རེན་སི་བི་ཤི་ནོ་ཡི་ལབ་ཁོ་ཆགས་བསྡད་ཡོད་རེད། སོ་དེ་འདྲའི་ལྟ་དུས་ད་ཇག་པ་དེ་སྐད་གྲགས་ཆེན་པོ་ག་ཚོད་ཟིན་མེད། བློ་ཁོག་ཆེན་པོ་དང་ཧམ་པ་ཆེན་པོ་ག་ཚོད་ཟིན་མེད་ང་ཚོ་འདུག་ཚོད་དཔག་བྱེད་ཐུབ་ཀྱི་རེད། ག་ཟེར་ན། རྒྱ་གར་གློག་བརྙན་ནང་སྐད་གྲགས་ཆེ་ཤོས་དེ་སལ་མཱན་ཁཱན་རེད། ད་ཁོ་བསད་མཁན་ཡིན་ལབ་མཁན་ཁོ་རེད། ལོ་རེན་སི་བི་ཤི་ནོ་ཡི་བསད་མཁན་ཡིན་ལབ་པ་མ་ཚད་སལ་མཱན་ཁཱན་གྱི་ནང་སྒོ་འགྲམ་ག་ཚོད་མེ་མདའ་གཉིས་གསུམ་ཅིག་གཞུ་བ་གཞུས་ཡོད་ཚར་རེད་ད། དེ་ཙམ་མ་ཟད་ལོ་གཅིག་སྔོན་ལ་སལ་མཱན་ཁཱན་གྱི་པཱ་ལགས་ཞོགས་ཀས་རྒྱུགས་བཤེར་ལ་འགྲོ་དུས་ག་ལ། ད་ང་ཚོ་རྒྱ་གར་དང་ཞོགས་ཀས་རྒྱུགས་བཤེར་ལ་འགྲོ་ཟུར་དུ་རྐུབ་བཀྱག་དེ་ས་ཅིག་ག་ལ་ཡི་གེ་ཅིག་བཞག་ཡོད་རེད། ད་འདི་ག་རེ་བསྟན་གོ་ལབ་ན་ལོ་རེན་སི་བེད་སྤྱོད་བཏང་ཁྱེད་རང་ཟམ་པ་སྒང་སྐད་གྲགས་ཆེན་པོ་ག་ཚོད་ཡོད། རྒྱ་གར་གྱི་ཁོ་རང་བདེ་འཇགས་ག་ཚོད་ཡོད་ན་ཡང་ང་ཚོ་ཁྱེད་རང་བར་དུ་སྙོབ་ཐུབ་ཀྱི་ཡོད་ད་ཟེར་ཁོས་བརྡ་ལན་ཅིག་བཏང་པ་རེད་བ། དེ་འདྲའི་ལོ་རེན་སི་བི་ཤི་ནོའི་ཟེར་མཁན་མི་འདི་གིས་ད་པན་ཇབ་ཀྱི་མི་གསུམ་འདི་དེ་ལ་ཁེ་ན་ཌ་ལ་ད་ལྟ་པན་ཇབ་རྒྱལ་པོ་དེ་བསད་ག་བཏང་པ་རེད་ལ། ད་ལོ་རེན་སི་བི་ཤི་ནོའི་གི་ཟམ་པ་སྒང་ག་ཅིག་བསད་ཡིན་བསད་ཡས་ཀྱི་ད་འདི་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་རྣམ་པ་ཚོ་ཡང་དོགས་པ་ལྷག་དེ་སོང་ཙང་ངས་སྐད་ཆ་གཙང་མ་ཅིག་མ་བཤད་པ་ཡིན་ན་རྣམ་པ་ཚོ་ཡང་དོགས་པ་སངས་ཐུབ་མ་རེད་བ། ད་དེ་ག་ཅིག་བྱེད་དགོས་ལབ་ན། ལོ་རེན་སི་བི་ཤི་ནོའི་ས་མ་ལའི་རིགས་རྒྱུད་འདི་གི་ཤ་བ་ནག་པོ་ལ་ཁོང་ཚོས་ཀྱི་ད་རྩ་ཆེན་པོ་གལ་ཆེན་པོ་བརྩི་གོ་ད་ཤ་བ་ནག་པོ་ལ་ད་ཀ་ལ་ཧི་རན་ལབ་དེ། ཟམ་པ་སྒང་གི་སྔོན་མ་ད་ལོ་10་15་ཡིན་རྒྱ་གར་གློག་བརྙན་སྐད་གྲགས་ཆེན་པོ་བྱུང་ར་ཧམ་སཱ་སཱ་ཐེ་ཟེར་བྱུང་དེའི་ཤུ་ཊིང་ད་ཤུ་ཊིང་ཟེར་འཁྲབ་སྟོན་བྱེད་པའི་སྐབས་སུ་ཡ། ད་དེ་དུས་ཟམ་པ་སྒང་དེ་དུས་ལོ་ག་ལོ་ཆུང་ཆུང་ཡིན་གྱི་ར་ཕལ་ཆེར་ལོ་30་མིན་འགྲོ། ཁོང་ཚོའི་གི་ད་ནང་སྐྱིད་སྐྱིད་བྱས་རྗེས་རི་དྭགས་ང་ཚོ་རྔོན་པ་རྒྱག་གར་འགྲོ་དོ། རྔོན་པ་རྒྱག་གར་འགྲོ་དུས་ག་ཟམ་པ་སྒང་གི་ཤ་བ་ནག་པོ་ཅིག་བསད་ད། བསད་ད་ཤ་བ་ནག་པོ་དེ་ན་བི་ཤི་ནུའི་རིགས་རྒྱུད་དེ་ཚོ་གི་རྩ་ཆེན་པོ་དང་གལ་ཆེན་པོ་བརྩི་གི་ཡོད་དུས་ད་འདི་གི་ད་གཟུགས་དེ་ཁོང་ཚོ་ཁྱེར་བྱས། ཁྱེད་རང་གི་ཤ་བ་ནག་པོ་དེ་བསད་པ་དགོངས་དག་མ་ཞུས་པ་ཡིན་ན་ཨ་ནི། རྩ་བ་ཉིད་ནས་ཟམ་པ་སྒང་ཁྱེད་རང་བཞག་གི་མེད། ད་ཁོས་སྔོན་མ་ནས་ལབ་རེད། ད་ལྟ་ཁོས་དེ་འགྲོ་ད་ཟམ་པ་སྒང་གི་ཡང་མི་དགོངས་དག་ལབ་གི་མི་འདུག་བ། སོ་སོ་སྒྲུང་འདུག་ཟེར་རྣམ་པ་ཚོ་ད། སོ་ད་ད་ལྟ་ཁ་སང་པན་ཇབ་ལ་མི་གསུམ་འཇུས་དེ་ད། ག་ལ་བ་ལ་ན་མི་ཚོ་ད། ལོ་རེན་སི་བི་ཤི་ནོའི་གི་པན་ཇབ་ཀྱི་མི་གསུམ་དེ་ཁེ་ན་ཌ་ལ་རྒྱལ་པོ་ཟེར་བ་བཏང་བ་ཡིན་པ་ཡིན་ན་ཡང་། ལོ་རེན་སི་བི་ཤི་ནོའི་ལ། བི་ཤི་ནོའི་གི་རྒྱལ་པོ་དེ་ག་ཅིག་བསད་རེད་དྲི་བ་དེ་སླེབས་ཡོད། དེ་སླེབས་ཡོད་དེ་ད་མི་ཚོ་ག་ལ་བ་ལ་ན། ལོ་རེན་སི་བི་ཤི་ནོའི་རྒྱ་གར་གཞུང་གི་བེད་སྤྱོད་བྱེད་དགོས་རེད། རྒྱ་གར་གཞུང་གི་ད་ལྟ་ཉེ་ལ་ས་རོ་ལབ་དེ་རེད་ད་ལྟ། རོ་གི་ད་ཇག་པ་དེ་བེད་སྤྱོད་བྱེད་པའི་ཐོག་ནས་ད་ཕ་གི་བསད་ག་བཏང་རེད་ཟེར་ད་ད་ལྟ། ད་ད་ལྟ་གནས་ཚུལ་འདི་འགྲོ་བསྡད་ཡོད་སོང་ཙང་རྒྱ་ནག་གཞུང་གིས་དེ་ནང་བཞིན་བྱས་རྗེས་ད་ཁོང་ཚོས་རྒྱ་གར་གྱི་རོ་དང་ཨི་ཟི་རེལ་གྱི་མོ་སཱད་དང་རེ་ཤི་ཡ་གི་KGB་དང་ཨ་རི་ལ་ག་རེ་མི་ཤེས། ད་རྒྱ་ནག་ཡང་དེ་འདྲའི་འགྲོ་གི་ཅིག་ལག་ཆ་བྱས་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་ས་རེད་སོང་ཙང་། དེ་རིང་གི་ངས་རྣམ་པ་ཚོ་ལ་ད་ཐད་གཏོང་ང་ཡོང་དགོས་དོན་གཙོ་བོ་དོན་དག་གཅིག་དེ་དེ་ཡིན་སོང་ཙང་། རྣམ་པ་ཚོ་ངེད་ཀྱི་རྗེས་ལ་ངོ་དེབ་སྒང་ལ་དེ་དྲ་ཚིགས་དེ་བཞག་གིན་ཡོད་རེད་བ། ABC་གི་ཌེབ་ཐི་ལས་ཀྱི་ལེ་ཚན་འདི་སྐར་མ་45་འདྲ་ཞིག་འདུག་འདིའི་རྣམ་པ་ཚོ་སོ་སོ་སོ་གཟིགས་དང་། ཨ་ནི་རྣམ་པ་ཚོ་100%་གནས་ཚུལ་གསལ་བོ་ཅིག་ངེད་ཀྱིས་བཤད་པ་དང་ལྷག་པ་ཡིན་རྣམ་པ་ཚོ་མཁྱེན་ཐུབ་ཀྱི་རེད། དེ་མཁྱེན་པ་ཡིན་ན་གཞན་པ་དང་ཁྱད་ཡོད་མ་རེད། ང་རང་ཚོ་ད་ང་ཚོ་ལ་ཡོད་པ་དེ་གཅིག་མ་ཞིག་མེད་བསམ་གྱི་ཡོངས་གྲགས་ཤེས་པོ་རེད་རེད། རྒྱལ་བ་རིན་པོ་ཆེ་ཡིན་དུས་ད་སྐུ་མདུན་གྱི་མཇལ་ཁ་དེ་བ་ལ་མི་དེ་སླེབས་ཚར་དུས་ག་ལ་གང་ཚང་ཅིག་མི་དེ་ཡར་འགྲོ་ཚར་བ་དྲང་པོ་ཞུ་ན། ད་དེ་ལ་འགྲོ་ས་གལ་མེད་རེད་བ། དེ་འདྲ་ཡིན་དུས་ད་དངོས་གནས་བྱས་ན་ད་དེ་རིང་གི་གནས་ཚུལ་འདི་ཚོ་གོ་ཚར་བའི་རྗེས་ལ་དངོས་གནས་དགའ་ལྡན་ཕོ་བྲང་ཚོ་ཡིན་ནའི་ཁོ་རང་ཚོ་སླར་ཡང་ལས་བྱེད་ཚོ་ཚོགས་འདུ་ཚོགས་བྱས་དེའི་སྐབས་ཀྱི་མི་དེ་འདྲ་2016་ལོ་ལ་མི་དེ་འདྲ་ཅིག་ཤོར་འདུག་དེའི་སྐབས་ཀྱི་ཐོ་ཚོ་བསྔོགས་བྱས། དེ་ནས་མི་དེ་ཚོ་གོ་སྒྲིག་སུས་སྐད་བཏང་བྱས་ན་སྐད་བཏང་མཁན་ཚོ་ཡིན་མེད་ནས་སྐད་བཏང་མཁན་མིང་ཅིག་དེ་ཡོད་རྒྱུ་རེད་བ། སྐད་བཏང་མཁན་མི་དེ་ལ་ཡིན་ན། སྐད་ཆ་དྲིས་རྗེས་ཁྱེད་རང་ལ་མི་ཚོ་ག་འདྲས་འབྲེལ་བ་བྱས་གང་ལྟར་མ་ལྟར་ཞིབ་ཚགས་པོ་ཅིག་གིས་བོད་མི་སྒྲིག་འཛུགས་ཟེར་ད་གང་ལྟར་དགའ་ལྡན་ཕོ་བྲང་གི་འདི་ཚོ་བརྟག་དཔྱད་བྱས་བྱས་བྱེད་དགོས་ཡ། ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་གི་ནམ་རྒྱུན་སྤྱི་འཐུས་གྲོས་ཚོགས་ལ་དེ་རྙོག་དྲ་དེ་འདྲ་བྱུང་དུས་བ་ལ་ཅིག་ཁ་པར་ཁྱེར་སྐྱུག་བསྡད་མཁན་དེ་འདྲ་འདུག་གསར་འགོད་པ་དེ་འདྲས་ཁ་སང་ཉི་མ་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་སུ་མདོ་སྟོད་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་ཁ་ཡོད་ཚད་ལ་འདྲ་རྒྱུག་བསྡད་མཁན་དེ་འདྲ་འདུག་ཁ་པར་བསྐྱོན་ནས། ད་དེ་ཚོ་ཡིན་ན་དངོས་གནས་བྱས་ན་སྐྱུག་གི་འོར་ད་ཁྱི་བྱས་ཡ། རྒྱ་རི་སྒྲོལ་མ་ཡིན་ན་ད། རྒྱ་རི་སྒྲོལ་མ་ད་ལྟ་དངོས་སུ་ལེན་མཁན་ཡིན་དུས། རྒྱ་རི་སྒྲོལ་མ་ལ་སྐད་ཆ་དྲིས་བྱས་དེ་འདྲའི་གནས་ཚུལ་ཅིག་ཨོ་སི་ཀྲི་ལི་ཡའི་ABC་ནང་བསྟན་གྱི་འདུག་དུས་ཁྱེད་རང་ཤེས་རྟོགས་བྱུང་ཟེར་བས། ཤེས་རྟོགས་བྱུང་ན་དེའི་ཐོག་ལ་བསམ་ཚུལ་ག་རེ་ཡོད་ཟེར་འདྲ་བོ་དེ། 2016་ལོ་ལ་བདེན་སྲུང་གི་ཡིག་ཆ་ནང་ག་རེ་ག་རེ་འདུག་ད་དེ་གཅིག་མགོ་སྐོར་བ་ཡིན་ན་ད་དེ་ཚོ་གོ་ཡ་མི་འདུག་སོང་ཙང་ད། ད་ངས་ཀྱི་བྱས་དེ་ནི་རྣམ་པ་ཚོ་ལ་ཡ་གོ་རྟོགས་སྤེལ་དེ་རེད། དེ་ནི་གོ་རྟོགས་སྤེལ་བཞག་ཡོད། ཨ་ནི། ད་བྱེད་མཁན་ད་བྱེད་ཀྱི་ལས་འགན་འདྲ་ཁོ་ཚོ་ནི་འདི་གང་གླ་ཆ་ཟ་དགོས་པ་རེད། པེ་ཤག་ཟ་དགོས་པ་རེད། དེ་མ་བྱེད་ན་ད་བྱེད་མཁན་མེད་རེད་མ་རེད། འོན་ཏེ་རྣམ་པ་ཚོ་ཞུ་ཡས་གཅིག་དང་།